བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་དགོངས་དོན་དམིགས་བསལ་ཚོགས་ཆེན་ཐེངས་གཉིས་པའི་མཇུག་བསྡོམས་མཛད་སྒོ་དབུ་འཛུགས་ཞུ་གི་ཡིན། མཛད་སྒོའི་ཐོག་མར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་གསུང་བཤད་གནང་རྒྱུ། དཔལ་ལྡན་ཚོགས་གཙོ་བགྲེས་གཞོན་དབུས་པའི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་བ་རྣམ་པ། ད་ག་ནང་བཞིན་ཚོགས་བཅར་བ་རྣམ་པ་ཚང་མ་ལ་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་བསྐྱར་དུ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ར་ཞོགས་ཀས། ད་ར་ཞོགས་ཀས་བརྟན་བཞུགས། གོང་ས་མཆོག་ད་སྐུ་ཚེ་རིང་པོ་བརྟན་པ་ཤོག་བྱས་ཅིག་བརྟན་བཞུགས་ཕུལ་བ་འདི་ཡག་པོ་ཞེ་དྲག་བྱུང་སོང་བསམ་སོང་། ད་ག་ནང་བཞིན་གོང་ས་མཆོག་ཡིན་པ་ཡིན་ནའི་ཡང་ཐུགས་དགྱེས་པོ་བྱུང་སོང་ཞེས་ཞུ་ཡ་ཡིན། གང་ལ་ཟེར་ན། ཚོགས་གཙོ་བགྲེས་གཞོན་གཉིས་གཙོས་པའི་ཁྲིམས་ཞིབ་པ་ཆེ་བ་དང་ང་ཚོ་ཕོ་བྲང་བཅར་བའི་སྐབས་ལ། བླ་ཆེན་པ་རྣམ་པ་ཚོ་ལ་གོང་ས་མཆོག་ནས་ད་རིང་བརྟན་བཞུགས་ཡག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་ཞེས་བྱས་གསུངས་སོང་། ད་འདི་རྣམ་པ་ཚོ་ལ་ཡང་སྙན་སེང་ཞུས་ན་བསམ་སོང་ལ་རེད། ད་ལྟ་ད་ལན་ཚོགས་བཅར་བ་ཕེབས་མཁན་ཚོ་གིས་དགོངས་འཆར་ཡག་པོ་ཞེ་དྲག་གསུངས་གནང་སོང་། ད་ར་དེ་ཕྱོགས་སྒྲིག་བྱས་བཞག་པ་དེ་གའི་ནང་ལ་སྒྲིག་འཛུགས་ཐོག་ནས་འཛིན་སྐྱོང་ཐོག་ནས་ལག་བསྟར་གནང་དགོས་ཡ་མང་པོ་ཞེ་དྲག་འདུག་ཁ་སང་ཞུས་པ་ནང་བཞིན་རེད། ང་རང་ཚོ་ཐོག་ནས་གང་ཐུབ་ཅི་ཐུབ་ལག་བསྟར་བྱེད་འབད་བརྩོན་གནང་གི་ཡིན། ད་ག་ནང་བཞིན་ད་ལོ་གཅིག་མཚམས་ལ་རྣམ་པ་ཚོ་ལ་སྙན་སེང་ཏན་ཏན་རང་ཡིག་ངག་གཉིས་ཀ་ཐོག་ནས་སྙན་སེང་ཞུ་གི་ཡིན་ཞེས་བྱས་ཞུ་ཡ་ཡིན། འདི་ནང་ནས་གནད་དོན་འགའ་ཤས་ཅིག་བཀའ་སྤྱི་གཉིས་ཀ་ཐོག་ནས་གནང་དང་གནང་མུས་རེད། ཡིན་པ་ཡིན་ནའི་ཡང་ད་ལྟ་གནང་བཞག་པ་འདི། འདི་ལ་ཡར་རྒྱས་བཏང་ཡག་མང་པོ་ཅིག་ཡོད་དུས་སྐབས་ལ་རྣམ་པ་ཚོ་དགོངས་ཚུལ་གཞི་བཞག་པའི་ཐོག་ནས་ཏན་ཏན་རང་ཡར་རྒྱས་བཏང་དགོས་ཡག་འབད་བརྩོན་བྱེད་དགོས་ཡག་མང་པོ་ཞིག་འདུག་ཞེས་བྱས་ཞུ་ཡ་ཡིན། དེ་གནད་དོན་འགའ་ཤས་ཤིག་སྒང་ལ་ཞུས་པ་ཡིན་ན་བསམ་སོང་། དཔེར་ན་རྒྱ་གར་ང་ཚོ་གལ་ཆེན་པོ་ཞེ་དྲག་ཆགས་དགོས་པ་རེད། འདི་རྒྱ་གར་གལ་ཆེན་པོ་ཡིན་པ་དེ་འདྲའི་གྲོས་ཆོད་བཞག་གནང་ཤག་འདི་ནང་ནས་ད་ལྟ་བར་དུ་ད་ལོ་གཅིག་ལྷག་ཙམ་རིང་ལ་རྒྱ་གར་གཞུང་དང་འབྲེལ་ལམ་ཐོག་ནས་ཞུས་པ་ཡིན་པ་ཡིན་ན། སྔར་ལས་ལྷག་མེད་པ་ཡིན་ནའི་ཡང་རྒྱ་གར་གཞུང་ཐོག་ནས་བོད་མི་སྒྲིག་འཛུགས་ཐོག་ལ་གཟིགས་སྟངས་རྒྱབ་སྐྱོར་གནང་སྟངས་མཐུན་འགྱུར་གནང་སྟངས་ཡག་པོ་ཞེ་དྲག་ཡོད་ཞེས་བྱས་སྙན་སེང་ཞུ་ཡ་ཡིན། ད་ནང་བཞིན་ད་རྒྱལ་སྤྱིའི་ཐོག་ནས་ཨ་ནི་དགོངས་ཚུལ་མང་པོ་ཞིག་བཏོན་གནང་སོང་། འདི་ནང་ནས་ཁ་སང་ཞུས་པ་ནང་བཞིན་རེད། གཞི་རྩའི་ཨ་རི་གཙོས་པའི་ནུབ་ཕྱོགས་ཁག་རྒྱལ་ཁབ་གལ་ཆེན་པོ་རེད། འདི་ནང་ནས་ད་ང་ཚོ་ད་ལན་གྲོས་ཚོགས་འདིའི་ཐོག་ནས་ང་ཚོ་ཚོགས་ཆེན་འདིའི་ཐོག་ནས་ཨེ་ཤི་ཡ་གལ་ཆེན་པོ་ཡིན་པ་དགོངས་ཚུལ་མང་པོ་ཞེ་དྲག་གསུངས་ཡོད་རེད། ཁ་སང་ངས་གྲོས་ཚོགས་ལ་ཞུས་པ་ཡིན། གཞི་རྩའི་ཨེ་ཤི་ཡ་གལ་ཆེན་པོ་ཞེ་དྲག་རེད། ཨེ་ཤི་ཡ་ནང་ལ་ང་རང་ཚོ་འབད་བརྩོན་གསར་པ་གནང་དགོས་མང་པོ་ཞེ་དྲག་ཡོད་རེད། གནད་དོན་འགའ་ཤས་ཤིག་ཐོག་ནས་དཔེར་ན་དེ་དགོངས་ཚུལ་གསུངས་པ་ནང་བཞིན་རེད། ད་ལྟ་ཀོ་རི་ཡ་ལྟ་བུ། ཝེད་ནམ། ཧྥི་ལི་པིན་སི། འདི་གའི་གལ་ཆེན་པོ་རེད་ཞེས་གསུངས་པ་འདི་ལ་ངོས་འཛིན་ཞུ་གི་ཡོད། ད་ནང་བཞིན་ད་དེ་ལ་རྡ་རམ་ས་ལ་ལ་གོང་ས་མཆོག་གསུང་ཆོས་སྐབས་ལ་ད་ཝེད་ནམ་གཙོས་པའི་ལྷོ་ཤར་ཨེ་ཤི་ཡ། ཨེ་ཤི་ཡ་ཁོངས་གཏོགས་ནས་མང་པོ་ཞིག་ཕེབས་ཀྱི་ཡོད་རེད། ཁོ་རང་ཚོ་ད་ཆོས་རིག་ལས་ཁུངས་ཐོག་ནས་སྣེ་ལེན་ཞུ་ཡ་བཟོ་འདྲ་པོ་ང་ཚོའི་གི་ལས་གཞི་སྤེལ་ཡ་འགོ་བཙུགས་ཡོད་ཞེས་ཞུ་ཡ་ཡིན། ཡིན་པ་ཡིན་ནའི་འདི་མཉམ་དུ་ཞུ་ཡ་གཅིག་ལ་ཨེ་ཤི་ཡ་གལ་ཆེན་པོ་ཞེ་དྲག་རེད། ཁ་ཆེ་ལུང་པ་གལ་ཆེན་པོ་ཞེ་དྲག་རེད། འདི་གའི་སྒང་ལ་འབད་བརྩོན་གནང་དགོས་ཀྱི་ཡོད་རེད། ཡིན་ནའི་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་དེ་སྔོན་མ་ནང་བཞིན་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དམིགས་བསལ་ཨ་རི་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། གང་ལ་ཟེར་ན་རྒྱ་ནག་གཞུང་ཡིན་པ་ཡིན་ནའི་ཡང་ད་ཨ་རི་གིས་ག་རེ་བྱེད་ཀྱི་འདུག་བྱས་རྗེས་ཏན་ཏན་རང་སྲུང་ཞུ་གི་ཡོད་རེད། ཨ་རི་ད་ལྟ་ཡིན་ནའི་སྟོབས་ཤུགས་ཆེ་བའི་གི་ རྒྱལ་ཁབ་ཡིན་དུས་སྐབས་ལ། འདི་ཡིན་དུས་སྐབས་ལ་ཁ་སང་གྲོས་ཚོགས་ལ་ཞུས་པ་ནང་བཞིན་རེད། ང་རང་ཚོ་ལ་གྲོགས་པོ་རྙིང་པ་འགའ་ཤས་ཅིག་དགོངས་ཚུལ་ཅིག་གསུངས་སོང་། དེ་གལ་ཆེན་པོ་མེད་ན་བསམ་གྱི་འདུག་དེ་རྣམ་པ་ཚོ་ལ་སྙན་སེང་ཞུས་ན་བསམ་སོང་། ཁོ་རང་ཚོ་ག་རེ་གསུང་གི་འདུག་ཟེར་ན། ན་ནིང་ལོ་ད་ཆབ་སྲིད་སྐུ་དབང་གོང་ས་མཆོག་ནས་གནང་བའི་རྗེས་སུ། བཙན་བྱོལ་ནས་འགྱུར་བ་ཆེན་པོ་ཞེ་དྲག་འགྲོ་ཡོད་རེད། ད་སྲིད་དང་ཆོས་དབྱེ་བ་ཕྱེ་བ་གི་རྣམ་པ་ཆགས་བསྡད་ཡོད་རེད། འདི་ལ་རྒྱ་ནག་གཞུང་ཐོག་ནས་གོ་སྐབས་འཇུས་པའི་ཐོག་ནས་གནོན་ཤུགས་ཆེ་ཡོང་ཡས་ཀྱི་ཉེན་ཁ་ཡོད་རེད། འདི་སོང་ཙང་ད་ཆབ་སྲིད་འགན་འཁྱེར་མཁན་ཚོ། གྲོགས་པོ་རྙིང་པ་ཚོ། ནུབ་ཕྱོགས་རྒྱལ་ཁབ་ལ་ཡོད། ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་གྲོགས་པོ་རྙིང་པ་ཡོད་མཁན་ཚོ་ལ་མཐུན་འབྲེལ་སྔོན་མ་ཡོད་པ་ལས་བཟང་བཏང་ཡ་དང་བརྟན་པོ་བཏང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གང་ཟེར་ན་ཆབ་སྲིད་ཟེར་མཁན་དེ་མཐའ་མ་དེ་ལ་མི་དང་མི་གི་འབྲེལ་བ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དེ་སོང་ཙང་ཁྱེད་རང་ཚོ་མི་གསར་པ་དེ་ཕེབས་ཡོད་དུས་སྐབས་ལ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན། བོད་མི་ལ་ཤ་ཞེན་ཡོད་མཁན་དེ་ནི་མི་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་ཁོ་རང་ཚོ་ལ་ད་རྒྱ་ནག་གི་གནོན་ཤུགས་ཤུགས་ཆེན་པོ་བཏང་བའི་རྐྱེན་གྱིས། ཁོ་རང་ཚོ་ཐོག་ནས་ད་དུས་རྒྱུན་ལྟར་གོང་ས་མཆོག་ལ་གདན་འདྲེན་ཞུ་ཡག་འདི་གས་ཁོ་རང་ཚོ་གནང་བའི་ཐོག་ནས། ཡིན་ནའི་ཡང་རྡ་རམ་ས་ལ་ཡོད་པའི་སྒྲིག་འཛུགས་དང་ཐག་རིང་བསྡད་ཡག་གི་ཉེན་ཁ་ཡོང་གི་རེད། གང་ལ་མི་ཡིན་པའི་ཆ་ནས་ད་རྒྱ་ནག་གཞུང་གི་གཞུང་ཚབ་ཐོག་ནས་ཁ་པར་འབྱོར། བརྙན་དང་མང་པོ་བསྐུར་བ་ཡིན་པ་ཡིན་ན་ད་འདི་སྐྱ་ཟིང་སེ་འདུག་ཨ་ནི་ང་རང་ཐོག་ནས་ད་གོང་ས་མཆོག་ལ་དད་བཀུར་བརྩི་བཀུར་ཞུ་ཡག་སྤྱི་ཡོངས་ཀྱི་བོད་དོན་ལ་རྒྱབ་སྐྱོར་ཡོད་ཟེར་ཡག་ཡིན་ནའི་རྡ་རམ་ས་ལ་ཡོད་པའི་སྒྲིག་འཛུགས་ལ་ཐད་ཀར་འབྲེལ་བ་བྱེད་ཡག་ལ་ཡང་ཁོ་འཐེན་བྱས་པ་ཡིན་ན་ཁོ་རང་སྒེར་ཐོག་ནས་སྟབས་བདེ་བ་ཡོང་སྲིད་ཀྱི་རེད། འདི་སོང་ཙང་ད་ཡོང་རྒྱུ་ལོ་གཉིས་གསུམ་བཞི་འདི་ནང་ལ་ཨ་ནི་ཁྱེད་རང་ཚོ་ད་ལྟའི་ཆབ་སྲིད་ཐོག་ནས་འགན་འཁྱེར་མཁན་ཚོ་གིས་ཨ་ནི་གྲོགས་པོ་རྙིང་པ་ཚོ་ཡིན་གཅིག་མིན་གཅིག་མཇལ་འཕྲད་གནང་དགོས་ཀྱི་རེད། མཐུན་འབྲེལ་འདི་བརྟན་པོར་གནང་དགོས་ཀྱི་རེད། འདི་མ་བྱས་པ་ཡིན་ན་ལོ་གཉིས་གསུམ་འདི་ནང་ལ་རྒྱ་ནག་གཞུང་གི་གནོན་ཤུགས་ཤུགས་ཆེ་རུ་ཆེ་རུ་ཕྱིན་པ་ཡིན་པ་ཡིན་ན་ཨ་ཡང་བོད་མི་སྒྲིག་འཛུགས་དང་རྡ་རམ་ས་ལ་ཡོད་པའི་སྒྲིག་འཛུགས་དང་གྲོགས་པོ་རྙིང་པ་བར་དུ་ལ་ཐག་རིང་རིང་འགྲོ་སྲིད་ཀྱི་རེད་ད། དེ་གོ་སྐབས་བརླག་རྒྱུ་ཡོད་མ་རེད་ཅེས་གསུང་གི་འདུག་ད་དེ་གང་ལ་གང་འཚམ་ཞིག་བདེན་པ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། དེ་སོང་ཙང་ད་ལྟ་བར་དུ་ད་བཀའ་སྤྱི་གཉིས་ཀ་ཐོག་ནས་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་གྲོགས་པོ་རྙིང་པ་གང་མང་མང་མཇལ་འཕྲད་ཞུ་ཡ་དང་སྔོན་མ་ཡོད་བཞག་པའི་གི་མཐུན་འབྲེལ་འདི་གང་ཐུབ་ཐུབ་བརྟན་པོ་རུ་བཏང་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་ད་ཨེ་ཤ་ཡ་ནང་ལ་ད་ང་ཚོ་ཆོས་རིག་བཀའ་བློན་རེད། ཕྱི་དྲིལ་བཀའ་བློན་གཙོས་པའི་ཁོ་རང་ཚོ་མང་པོ་ཕེབས་ཡོད་རེད། མ་འོངས་པ་ལ་ཡིན་པ་ཡིན་ནའི་ང་རང་ཚོ་ཐོག་ནས་གང་མང་མང་བཅར་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ང་ཡིན་པ་ཡིན་ན་སྔོན་མ་ནས་ཨེ་ཤ་ཡ་གལ་ཆེན་པོ་ཡིན་པ་བརྩི་གི་ཡོད། འདི་སོང་ཙང་ཨིན་ཌོ་ནེ་ཤི་ཡ། ཧྥི་ལི་པིན་སི། མ་ལེ་ཤི་ཡ། སིང་ག་པོར། ལྷོ་ཀོ་རི་ཡ་ལྟ་བུ་རྒྱལ་ཁབ་ཁག་འདི་གའི་ནང་ལ་ཚར་གཅིག་གཉིས་གསུམ་དེ་འདྲ་བཅར་མྱོང་། ཡིན་ནའི་ད་ཡང་གྲོགས་པོ་གསར་པ་བཟོ་ཡ་གལ་ཆེན་པོ་རེད་དེ། ཡིན་ནའི་ཡོད་བཞག་པའི་གྲོགས་པོ་རྙིང་པ་འདི་གས་བརྟན་པོ་རུ་བཏང་ཡ་དེ་ཡང་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ཞེས་བྱས་ཞུ་ཡ་ཡིན། ད་འདི་དང་འབྲེལ་བའི་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་བསྒྲགས་བྱས་ཏེ་གལ་ཆེན་པོ་རེད་ཞེས་བྱས་མང་པོ་ཅིག་གསུངས་བཞག་འདི་དངོས་ཡོད་རེད། འདི་ཐོག་ནས་ཏན་ཏན་རང་ཡར་རྒྱས་གཏང་དགོས་ཡོད་རེད་ཞེས་བྱས་ཞུ་ཡ་ཡིན། ད་ལྟ་ཡིན་པ་ཡིན་ནའི་ཡང་ད་སྤྱི་བཏང་གསར་འགྱུར་བརྒྱུད་ལམ་ཁག་དེང་དུས་བོད་དོན་འདི་གནད་དོན་འབྲེལ་བ་ཡོད་པ་བོད་མི་སྒྲིག་འཛུགས་ཐོག་ནས་གསར་འགོད་གསལ་བསྒྲགས་ག་རེ་གནང་བ་ཡིན་པ་ཡིན་ནའི་ཡང་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་ཡ་འདི་ད་གང་ལ་གང་འཚམ་ཡར་རྒྱས་འགྲོ་ཡོད་ཞེས་བྱས་ཞུ་ཡ་ཡིན། ཡིན་པ་ཡིན་ནའི་ཡང་ད་འདིའི་ཐོག་ལ་གང་ཚ་ད་དུང་གོང་འཕེལ་བཏང་ཡ་ཡོད་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཡང་ད་ཁ་སང་ཁ་ཉིན་མོ་རང་རེད། ཨལ་ཇི་ཛི་ར་དང་ཊའིམ་མེ་ག་ཛིན་དང་སྙན་གྲགས་ཆེ་བའི་གསར་ཤོག་དང་རླུང་འཕྲིན་ཁང་འདི་གས་ཀྱི་ཨིན་ཊར་བིའུ་དང་དོ་སྣང་བྱེད་སྟངས་བལྟས་པ་ཡིན་པ་ཡིན་ན་དམིགས་བསལ་ཚོགས་ཆེན་འདི་ཐོག་ལ་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་གི་ཁ་ཚུགས་རེད། དོ་སྣང་ཆེན་པོ་ཞེ་དྲག་གནང་གི་འདུག་ཞེས་ཅིག་ཞུ་ཡ་ཡིན། ད་དེ་ནས་གོང་ས་མཆོག་ཐུགས་ཕམ་སྐོར་ནས་ད་ལན་དམིགས་བསལ་ཚོགས་ཆེན་ཐོག་ནས་ཡིན་པ་ཡིན་ནའི་ཡང་དགོངས་སེལ་ཞུ་ཡ་གི་དེ་ཡིག་ཆ་བཞག་ཡོད་རེད། འདི་ཐོག་ལ་ཁ་སང་ཞུས་པ་ཡིན། ད་ཡིན་ཡང་བསྐྱར་ཁ་གསལ་ཞིག་ཞུས་པ་ཡིན་པ་ཡིན་ན། གོང་ས་མཆོག་ཐུགས་ཕམ་ཡོང་དགོས་དོན་འདི་ད་མི་ཉུང་ཤས་ཅིག་བོད་མི་སྒྲིག་འཛུགས་ཀྱི་ཐ་སྙད་དེ་བརྗེ་པོ་བརྒྱབ་བྱས་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་ཡང་ད་དུང་ཡིན་པ་ཡིན་ནའི་ཡང་ད་བོད་མི་སྒྲིག་འཛུགས་འདི་ཐ་སྙད་འགྱུར་བ་འགྲོ་བ་རེད་དེ། ད་འགྱུར་བ་འགྲོ་བ་ལ་བརྟེན་ནས་ད་བོད་མི་སྒྲིག་འཛུགས་འདི་ལ་ ཡིད་ཆེས་མེད། རྒྱབ་སྐྱོར་མེད། ངོས་ལེན་མེད་ཟེར་གི། ད་བོད་ནང་ལ་ཡོད་པའི་བོད་མི་ལ་མ་གཏོགས་རེ་བ་བྱེད་ཡ་མེད་ཟེར་བྱས་བྱས་དེ་འདྲའི་གསུང་མཁན་ཉུང་ཤས་འདི་གས་ཨ་ནི་ཐབས་སྐྱོ་བོ་རེད་ཟེར་བྱས་བྱས་ཞུ་ཡ་ཡིན། ད་ག་ནང་བཞིན་གོང་ས་མཆོག་གིས་ད་ལོ་60་ལྷག་ཙམ་རིང་ལ་སྐུ་ལས་བསྐྱོན་བཞག་པའི་གི་བོད་མི་སྒྲིག་འཛུགས་དེ་ཨ་ནི་བསྡུ་གསོག་བརྒྱབ་རེད་ཟེར་བྱས་བྱས་དེ་འདྲ་གསུངས་ཡོང་དུས་སྐབས་ལ་འདི་གས་བདེན་པ་མ་རེད་ཟེར་བྱས་བྱས་ཞུ་ཡ་ཡིན། གང་ལ་ཟེར་ན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་གཟིགས་པ་ཡིན་པ་ཡིན་ནའི་རེད། རྒྱལ་སྤྱི་ཁག་ལ་འབྲེལ་བ་བྱེད་ག་ཕྱིན་པ་ཡིན་པ་ཡིན་ནའི་རེད། རྒྱ་ཡིག་གི་གསར་འགྱུར་བརྒྱུད་ལམ་ཁག་ཡིན་པ་ཡིན་ནའི་ཡང་ད་ཁོ་དེང་དུས་བོད་མི་སྒྲིག་འཛུགས་དེ་ལ་ཁོ་ངོས་ལེན་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། ཡིན་བཞིན་དུ་ད་དུང་ཡིན་པ་ཡིན་ནའི་ཡང་ད་ཁོ་ངོས་ལེན་བྱེད་ཀྱི་མེད་ཟེར་བྱས་བྱས། དེ་འདྲའི་དགོངས་ཚུལ་ཡོད་ཞེས་མི་ཉུང་ཤས་ཤིག་རེད། འདི་གིས་བརྟེན་ནས་གོང་ས་མཆོག་ཐུགས་ཕམ་པ་རེད་ཟེར་ཞུ་ཡ་མ་གཏོགས་གཅིག་པས་ད་ཡང་རང་བཙན་དང་དབུ་མའི་ལམ་འདི་གའི་གནད་དོན་མ་རེད་ཟེར་ཞུ་ཡ་ཡིན། འདི་སོང་ཙང་ཡང་སྤྱི་ཚོགས་ནང་ལ་ཡང་གོ་ཡ་ལ་ད་ཡང་རང་བཙན་དང་དབུ་མའི་ལམ་གྱི་ཁ་སུག་རེ་བགྲོ་གླེང་དེ་མ་སོང་ནས་ཤུགས་ཆེན་པོ་ཞིག་བགྲོ་གླེང་དེ་ཡོང་དགོས་ཀྱི་རེད། ད་འདི་བར་དུ་ལ་ཡང་གནས་ཚུལ་ཞིག་ཆགས་ཀྱི་ཡོད་པའི་གོ་ཐོས་འདུག་འདི་འདྲས་རྣམ་པ་ཚོ་ཕྱོགས་མཐའ་ཁག་ལ་ཕེབས་ཡོང་དུས་སྒང་ལ་དེ་གའི་སྒང་ལ་ནི་ཁ་སུག་རེ་གནད་དོན་འདི་འདྲས་ཡོང་མི་དགོས་པ་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ཡིན་ནའི་བོད་མི་སྒྲིག་འཛུགས་ཐོག་ནས་ལངས་ཕྱོགས་འདི་དབུ་མའི་ལམ་ཡིན་པ་ད་ག་རང་གཞི་བཞག་པའི་ཐོག་ནས་རྒྱ་བོད་འབྲེལ་ལམ་ཐོག་ནས་ཡིན་པ་ཡིན་ནའི་ཡང་ཁ་སང་ཞུས་པ་ནང་བཞིན་རེད། ང་ཚོའི་ཐོག་ནས་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། དམིགས་བསལ་སྐུ་ཚབ་བསྐོ་ཡ་ལེན་པ་ཡིན་ནའི་ཡང་བསམ་བློ་བཏང་དང་བཏང་བཞིན་པ་ཡིན་ཞེས་བྱས་ཞུ་ཡ་ཡིན། ད་དེ་ནས་ད་ལྟ་འདི་འདྲ་དམིགས་བསལ་ཚོགས་ཆེན་གྱི་ཡིག་ཆ་འདི་ནང་ལ་འདུག་འདི་གང་ཟེར་ན་རྒྱ་ནག་གཞུང་ཐོག་ནས་ང་ཚོ་སྤྱི་ཚོགས་ནང་ལ་དཀྲོག་གཏམ་ཟེར་ནའི་རེད། དེ་གའི་སྤེལ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་མ་ཚད། ཉེ་ཆར་ཨ་ནི་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ནའི་གསལ་པོ་བཀོད་ཡོད་རེད། ད་བཙན་བྱོལ་ལ་ཡོད་པའི་བོད་མི་ཚུར་འཐེན་ཡག་ཆེད་དུ་ང་ཚོ་ལས་ཁུངས་བཙུགས་དགོས་ཀྱི་འདུག་དེ་ལ་འགྲོ་སོང་བཏང་དགོས་ཀྱི་འདུག་འབད་བརྩོན་བྱེད་དགོས་ཀྱི་འདུག་བྱས་བྱས་ཨ་ནི་རྒྱ་ཡིག་གི་གསར་འགྱུར་བརྒྱུད་ལམ་ཁག་ནང་བཀོད་ཡོད་རེད། འདི་ཡིན་དུས་སྐབས་ལ་རྒྱ་ནག་གཞུང་ཐོག་ནས་ང་ཚོའི་སྤྱི་ཚོགས་ནང་ལ་ཕྱར་གྲུ་མཉམ་འདེགས་དང་རྡོག་རྩ་གཅིག་སྒྲིལ་ཡོད་བཞག་པའི་སྤྱི་ཚོགས་འདི་ནང་ལ་དཀྲོག་གཏམ་སྤེལ་ཡ་དང་འབད་བརྩོན་ཤུགས་ཆེན་པོ་གནང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་འདི་ཡིན་དུས་སྐབས་ལ་ཡིན་གཅིག་མིན་གཅིག་ཨ་ནི་ད་དེ་ལ་ཕེབས་མཁན་ཚོ་དུས་རྟག་ཏུ་སྤྱི་ཚོགས་ནང་ལ་འགན་འཁྱེར་མཁན་དང་འགོ་ཁྲིད་མཁན་ཡིན་དུས་སྐབས་ལ་ཡིན་གཅིག་མིན་གཅིག་དེ་གས་གཟབ་གཟབ་གནང་རོགས་གནང་། སྤྱང་གྲུང་དོ་སྣང་ཤུགས་ཆེན་པོ་གནང་རོགས་གནང་བྱས་བྱས་ཞུ་ཡ་ཡིན། ཕྱོགས་གཅིག་འདུག་བལྟས་པ་ཡིན་ན་རྒྱ་ནག་གཞུང་ད་ལྟའི་ཁོང་ཚོ་ཆབ་སྲིད་སྐུ་དབང་གནང་བའི་ཐོག་ནས་བོད་མི་སྤྱི་ཚོགས་སྤྱི་ཡོངས་ནང་ལྷིང་འཇགས་པོ་དང་ད་རྡོག་རྩ་གཅིག་སྒྲིལ་ཤུགས་ཆེན་པོ་ཆགས་ཡོང་དུས་སྐབས་ལ་ཁོ་རང་ཚོ་དངངས་སྐྲག་དུ་མ་སོང་ནས་ཡོད་པའི་རྐྱེན་གྱིས་འདི་འདྲའི་འབད་བརྩོན་བྱེད་ཀྱི་ཡོད་པ་བཟོ་འདྲ་པོ་ཞིག་འདུག་ཡིན་ནའི་འདི་འདྲའི་འབད་བརྩོན་གནང་གི་ཡོད་པ་ཕལ་ཆེར་ཤུགས་ཆེ་རུ་བཏང་ཡག་གི་ཉེན་ཁ་ཡོད་པ་འདི་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡ་ཡིན། མཐའ་དོན། རྣམ་པ་ཚོ་ད་ས་ཐག་རིང་པོ་ནས་ཕེབས་ཡོད་རེད། ཏན་ཏན་རང་ཨ་ནི་སྐུ་ལས་ཏན་ཏན་རང་བྱུང་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ཡང་དཀའ་ངལ་ལ་མ་འཛེམས་པའི་ཐོག་ནས་ད་ལན་ད་བཀའ་སྤྱི་གཉིས་ཐོག་ནས་དམིགས་བསལ་ཚོགས་ཆེན་བསྐོངས་པའི་ཐོག་ལ་རྣམ་པ་ཚོ་ཆེད་དུ་མངགས་ནས་ཕེབས་པ་འདི་ལ་དམིགས་བསལ་བསྔགས་བརྗོད་ཞུ་ཡ་ཡིན། གང་ལ་ཟེར་ན་ད་ལྟ་བོད་ནང་ཛ་དྲག་གནས་སྟངས་འདི་འདྲ་ཞིག་ཡོད་ཡོང་དུས་སྐབས་ལ་ད་འདི་ཚོགས་ཆེན་འདི་གལ་ཆེན་པོ་ཞིག་རེད། ང་ཚང་མ་བཅར་དགོས་ཀྱི་འདུག་བྱས་བྱས་ལྷག་བསམ་རྣམ་དག་ཐོག་ནས་རྣམ་པ་ཚོ་ས་ཐག་རིང་པོ་ནས་སྐུ་ལས་སྐྱོན་བྱས་ཏེ་ཕེབས་ཡོད་རེད། ཕེབས་པ་འདི་ལ་བརྟེན་ནས་ཏན་ཏན་རང་རྒྱ་ནག་ལ་ཡིན་པ་ཡིན་ནའི་བརྡ་ལན་གསལ་པོ་ཞིག་འགྲོ་ཡོད་རེད་བསམ་གྱི་འདུག་དེ་ག་རེ་འགྲོ་ཡོད་རེད་ཟེར་ན། བོད་ནང་ལ་མཁྲེགས་འཛིན་གྱི་སྲིད་བྱུས་འདི་གནས་ཐུབ་ཀྱི་མ་རེད། བོད་ནང་ལ་ཡོད་པའི་བོད་མི་ཚོ་གི་སྐུ་ལས་སྐྱོན་བཞག་པ་འདི་གས་ལ་བཙན་བྱོལ་ལ་ཡོད་པའི་བོད་མི་གི་རྒྱབ་སྐྱོར་གདུང་སེམས་མཉམ་སྐྱེད་གནང་གི་རེད། དམིགས་བསལ་ང་ཚོ་རྡོག་རྩ་གཅིག་སྒྲིལ་ཡིན་པ་འདི་གསལ་པོ་སྟོན་ཐུབ་ཡོད་རེད་བསམ་གྱི་འདུག་འདི་ནང་ནས་བོད་ནང་ལ་རང་ལུས་མེར་སྲེག་བཏང་ཡ་དང་ད་ག་ནང་བཞིན་ངོ་རྒོལ་བྱེད་མཁན་མང་པོ་ཅིག་ཐོན་ཡོང་དུས་སྐབས་ལ་དཔའ་བོ་དཔའ་མོ་འདི་གས་མང་པོ་ཅིག་གིས་ད་སོ་སོ་ལུས་དང་སྲོག་བློས་བཏང་དགོས་ཀྱི་ཡོད་རེད། བཏང་གི་ཡོད་རེད། འདི་གས་བཏང་དགོས་དོན་འདི་རྐྱེན་འདི་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་ལ་བརྟེན་ནས་བྱུང་བ་རེད་བྱས་བྱས་ང་ཚོས་ཏན་ཏན་རང་བརྡ་ལན་གསལ་པོ་ཞིག་བཏང་ཐུབ་ཡོད་རེད་བསམ་འདུག་ད་ག་ནང་བཞིན་བོད་ལ་ཡོད་བོད་མི་ཚོ་ཡིན་པ་ཡིན་ནའི་འདུག་གཟིགས་ཡོང་དུས་སྐབས་ལ་ད་བོད་ནང་ལ་བོད་མི་ཚོ་འདུག་གི་སྐུ་ལས་སྐྱོན་དགོས་རེད། དཔའ་བོ་དཔའ་མོ་ཚོ་རང་གི་སྲོག་ཡིན་ནའི་བློས་བཏང་དགོས་རེད། ཡིན་ནའི་ད་བཙན་བྱོལ་ལ་ཡོད་བོད་མི་ཚོ་རྒྱལ་ཁབ་ཁག་26་ནས་དེ་འདུ་འཛོམས་གནང་བྱས་ ཉི་མ་བཞི་འདི་ཐོག་ལ་གྲོས་བསྡུར་གནང་བའི་ཐོག་ནས་འཆར་གཞི་བཏིང་བའི་ཐོག་ནས་ང་ཚོ་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། མུ་མཐུད་ནས་ལས་འགུལ་སྤེལ་གྱི་ཡིན། འདི་སོང་ཙང་ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་སེམས་ཤུགས་ཡོད་བཞག་པ་དེ་སེམས་ཤུགས་འཕར་ཡག་དང་སྙིང་སྟོབས་ཡོད་བཞག་པ་དེ་སྙིང་སྟོབས་ཆེ་རུ་འགྲོ་ཡག་ལ་ཏན་ཏན་རང་ང་ཚོས་ཀྱི་བརྡ་ལན་ཡག་པོ་ཞིག་བཏང་ཐུབ་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་། ད་བོད་ནང་ཛ་དྲག་གནས་ཚུལ་ཆགས་ཡོང་དུས་སྒང་ལ་བཙན་བྱོལ་ལ་བོད་མི་ཚོ་ག་འདྲ་འདྲ་བྱས་ཡོང་དུས་སྒང་ལ་ཁ་སང་གཞུང་ཚབ་ཁག་མི་འགའ་ཤས་མཇལ་སོང་། ཁོ་རང་ཚང་མས་གིས་ཨ་ནི་དངོས་གནས་རང་དགའ་བསུ་ཞུ་གི་འདུག་དེ་ཕལ་ཆེར་རྣམ་པ་ཚོ་དེ་འདྲའི་ཚོགས་འདུ་ཚོགས་ཀྱི་ཡོད་པ། གོ་བསྡུར་དེ་འདྲའི་གནང་གི་ཡོད་པ། ཡག་པོ་ཞེ་དྲག་རེད་ཅེས་བྱས་བསྔགས་བརྗོད་གནང་གི་འདུག་དེ་དང་དེ་བཞིན་ཨ་ནི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་ཁྱབ་པའི་ཐོག་ནས་ཏན་ཏན་རང་ཨ་ནི་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་རེད་ཤག་སྐུ་ལས་སྐྱོན་གྱི་འདུག་ཨ་ནི་མུ་མཐུད་ནས་སྐུ་ལས་སྐྱོན་ས་རེད་ཅེས་བྱས་བརྡ་ལན་གསལ་པོ་ཞིག་ཐོན་ཡོད་རེད་བསམ། འདི་སོང་ཙང་ད་ཨ་ནི་གང་ཅིའི་ཐོག་ནས་བལྟས་པ་ཡིན་ནའི་ཡང་དམིགས་བསལ་ཚོགས་ཆེན་དེ་ཡག་པོ་ཞེ་དྲག་བྱུང་སོང་། གྲོས་བསྡུར་ཡག་པོ་ཞེ་དྲག་བྱུང་ཤག་དགོངས་ཚུལ་ཡག་པོ་ཞེ་དྲག་གསུངས་ཤག་འདིའི་ཐོག་ལ་ད་བཀའ་ཤག་ཐོག་ནས་གནང་དགོས་ཡ་དེ་གང་ཐུབ་ཅི་ཐུབ་ཞུ་གི་ཡིན། གང་ཞུ་ཐུབ་པ་འདི་ཨ་ནི་མ་འོངས་པ་རིམ་པས་རིམ་པས་ཨ་ནི་རྣམ་པ་ཚོ་ལ་སྙན་སེང་ཞུ་གི་ཡིན། ཨ་ནི་གནང་མ་ཐུབ་པ་འདི་ཡིན་པ་ཡིན་ནའི་ཡང་རྒྱུ་མཚན་འདི་འདྲ་ལ་བརྟེན་བྱས་བྱུང་ཐུབ་མ་སོང་ཞེས་བྱས་རིམ་པས་སྙན་སེང་ཞུ་གི་ཡིན་ཞེས་ཞུ་ཡ་ཡིན། མཐའ་དོན་རྣམ་པ་ཚོ་ད་རིང་མཇལ་ཡ་བྱུང་བ་དགའ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་། གཉིས་པ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཚོགས་ཆེན་གྱི་མཇུག་བསྡོམས་གསུང་བཤད་གནང་རྒྱུ། ད་དེ་རིང་འདི་ང་ཚོ་ཚོགས་ཆེན་གྱི་ཉི་མ་བཞི་པ་མཇུག་བསྡོམས་ཀྱི་དུས་དེར་སླེབས་བསྡད་ཡོད་རེད། འདས་པའི་ཉི་མ་བཞིའི་ནང་ལོགས་ལ་ཡང་ཚོགས་བཅར་བ་432ཀྱིས་ཚོགས་ཆུང་ཆ་བགོས་དང་། ཨ་ནི་ཚོགས་ཆེན་རང་ནང་ལོགས་ལ་ཚོགས་ཁང་རང་ནང་ལོགས་ལ་ཡང་ལྷན་འཛོམས་ཀྱི་ཐོག་ནས་གོ་བསྡུར་སྦྱང་བཤད་ཡིག་ཆ་གཏན་འབེབས་གང་ཅིའི་ཐོག་ལ་ཡང་ཡག་ཐག་ཆོད་བྱུང་སོང་བྱས་ནས་ཚོགས་གཙོ་སྦྲེལ་པོ་གཉིས་ཀྱི་ངོས་ནས། ཚོགས་གཙོ་སྦྲེལ་པོ་གཉིས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་ཨ་ནི་ཚོགས་བཅར་བ་ཚང་མ་ལོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ང་ཚོ་ཚོགས་བཅར་བ་དེ་གས་དེ་ཉི་མ་བཞི་མཉམ་དུ་བསྡད་པ་རེད། ཡིན་ནའི་དབུ་འབྱེད་མཛད་སྒོ་དང་མཇུག་བསྡོམས་མཛད་སྒོའི་སྐབས་སུ། དཔལ་ལྡན་ཁྲིམས་ཞིབ་པ་ཆེ་བས་དབུས་པའི་ཁྲིམས་ཞིབ་པ་རྣམ་པ་དང་། རང་དབང་ཅན་གྱི་སྡེ་ཚན་འགན་འཛིན་རྣམ་པ་གཉིས། ཨ་ནི་ང་ཚོས་མགྲོན་འབོད་ཞུས་པ་ནང་བཞིན་བྱས་ནས་དེ་ཕེབས་ཐུབ་པ་དང་མཉམ་ཞུགས་གནང་ཐུབ་པ་དེ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ང་ཚོས་ལས་འགུལ་ག་རེ་སྤེལ་དགོས་ཀྱི་ཡོད་མེད་ཐོག་ལ་ཡང་ཉི་མ་བཞི་རིང་ག་ལ་ཡང་གོ་བསྡུར་བྱུང་བ་རེད། ཨ་ནི་མཐའ་དོན་གྱི་རྒྱབ་གཉེར་སྙན་ཐོ་འདུག་ཕྱིན་གཏན་འབེབས་བྱས་ཡོད་རེད། ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་བྱས་རྗེས། ཨ་ནི་ཁ་སང་ངས་དྲི་བ་ལན་འདེབས་ཞུ་བའི་སྐབས་སུ་གསལ་བཤད་ཞུས་པ་ཡིན། གང་ལྟར་སྙན་ཐོ་དོན་ཚན་རེ་རེ་རེ་བྱས་རྗེས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ནང་ལ་ཡང་དབྱེ་གསེས་བྱས་ནས་སུས་ཀྱིས་འགན་ག་རེ་འཁྱེར་དགོས་ཀྱི་རེད། ག་དུས་གནང་དགོས་ཀྱི་རེད། ག་འདྲ་སེ་གནང་དགོས་ཀྱི་རེད། དེ་གའི་ཚང་མ་དབྱེ་བ་ཕྱེ། ཡང་དེའི་ནང་ནས་ཁག་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོས་གནང་དགོས་ཡ་དེ་འདྲ་ཡོང་གི་རེད། དེ་ཚོའི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོ་ལ་ཡང་གྲོས་བསྡུར་ཞུས་བྱས། ཨ་ནི་ལག་བསྟར་བྱེད་ཡག་གི་ཆེད་དུ་འབད་བརྩོན་ལྷོད་མེད་ཞུ་གི་ཡིན་ཞེས་དམ་བཅའ་བརྟན་པོ་ཡོད། ད་ནང་བཞིན་གྱི་ད་རིང་ཚོགས་ཆེན་དེའི་ཐོག་ལ་ཡང་ཨ་ནི་སླར་ཡང་ཐུགས་འཚབ་མ་གནང་རོགས་གནང་། དམིགས་བསལ་ཚོགས་ཆེན་འདི་ལ་ཡང་རྣམ་པ་རྒྱང་ཐག་རིང་པོ་ནས་ཕེབས་པ་དང་དུས་ཚོད་མང་པོ་ཞེ་པོ་ཞིག་བཏང་འདུག་བྱས་རྗེས་གྲུབ་འབྲས་ཐོན་བཞག་པ་འདི་ལ་ད་རྒྱབ་གཉེར་སྙན་ཐོ་འདི་ལག་ལེན་མ་བསྟར་བྱས་འདུག་བྱས་བཞག་ཡག་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཆགས་ཀྱི་མ་རེད། ཐུགས་དོགས་མ་གནང་རོགས་གནང་ཟེར་ནས། འདི་གཅིག་ནན་ཏན་གྱིས་ཞུ་ཡ་འདོད་པ་བྱུང་། ད་ལག་བསྟར་བྱེད་ཡ་འདི་ནང་ལོགས་ནས་འཛིན་སྐྱོང་བཀའ་ཤག་གིས་གནང་དགོས་ཡ་ཡོང་གི་རེད། སྤྱི་འཐུས་བྱེད་དགོས་ཡ་ཡོང་གི་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོས་གནང་དགོས་ཡ་ཡོང་གི་རེད། ད་ནང་བཞིན་གྱི་བོད་མི་རིགས་ཅིག་ཡིན་པའི་ཆ་ནས་བོད་མི་མི་རེ་ངོ་རེ་གིས་ཕྱག་བསྟར་གནང་དགོས་ཡ་ཏན་ཏན་ཡོང་གི་རེད། ཨ་ནི་ད་རིང་འདིར་ཁྱེད་རང་ཚོ་ཕེབས་མཁན་ཚོས་ཚོར་ཤུགས་ཆེན་པོའི་ཐོག་ནས། སེམས་ཚོར་ཆེན་པོའི་ཐོག་ནས་ ཨ་ནི་དེ་བགྲོ་གླེང་དེ་ཚོ་ནང་ལ་ཡང་ཆ་ཤས་བླངས་ཡོད་རེད། བགྲོ་གླེང་དེ་ཚོ་ནང་ཆ་ཤས་བླངས་པ་ནང་བཞིན་བྱས་ནས་ཨ་ནི་ད་རིང་ཚོགས་འདུ་དེ་མཇུག་སྒྲིལ་བྱས་སོ་སོའི་ས་གནས་ལ་ཕར་ལོག་པའི་སྐབས་སུ་མི་མང་ལ་ཡང་དེའི་གནད་དོན་ཆ་ཚང་བ་ཅིག་གསལ་བཤད་དགོས་ཡ་དེ་གལ་ཆེན་པོ་རེད། དེ་ག་ནང་བཞིན་གྱི་མི་མང་ནང་ལོགས་ལ་ཡ་སེམས་ཤུགས་སྤར་ཡ་གི་ལས་འགན་དེ་ད་རྣམ་པ་ཚོ་དེ་སྐུ་ཚབ་ཕྱིན་ཕེབས་ཡོད་པ་སོང་ཙང་། ས་གནས་དཔེ་བྱས་ན་རྒྱ་བལ་འབྲུག་གསུམ་གྱི་ས་གནས་ཁག་ཡིན་པ་ཡིན་ན་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་མི་ཡང་ན་མི་མང་སྐུ་ཚབ། ཨ་ནི་རང་བཙན་རང་བོད་རང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོ་ལྷན་འཛོམས་ཀྱི་ཐོག་ནས་མང་ཚོགས་ལ་ཡ་གསལ་བཤད་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེའི་སྔོན་ལ་ཡང་ད་གྲོས་ཚོགས་ནང་ལ་རེད། ད་ལྟ་ཡིན་པ་ཡིན་ནའི་རེད། འཛིན་སྐྱོང་བཀའ་ཤག་གིས་ཕྱག་ལས་ག་རེ་གནང་ཡོད་པ་དེ་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་མང་པོ་ཞིག་མཁྱེན་བསྡད་ཀྱི་ཡོད་རེད་ལ། གྲོས་ཚོགས་ཀྱི་བརྒྱུད་ལམ་གྱི་ཐོག་ནས་མང་པོ་ཞིག་མཁྱེན་བསྡད་ཡ། ད་རིང་ཚོགས་ཆེན་འདིའི་ཐོག་ནས་འཛིན་སྐྱོང་བཀའ་ཤག་གིས་ཕྱག་ལས་ག་རེ་ག་རེ་གནང་ཡོད་པ་དེ་གས་དེ་ག་ལ་གང་འཚམ་ཞིག་གསལ་པོ་ཞིག་ཆགས་བསྡད་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ད་ལྟ་བར་དུ་ལས་ཀ་བྱས་བཞག་པ་དེ་གས་དེ་ཡང་ཕལ་ཆེར་ཕལ་ཆེར་གསལ་པོ་མཁྱེན་གྱི་ཡོད་ཤག་འདྲ་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། འཛིན་སྐྱོང་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བར་ལ་ལས་བགོས་བྱས་པའི་སྐབས་ལ། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་མི་མང་གི་ལས་འགུལ་དང་འབྲེལ་བ་ཡོད་པའི་སྣེ་ཁྲིད་ཡག་གི་འགན་དེ་འཁྱེར་གྱི་ཡོད་རེད། ཨ་ནི་གཞུང་དང་གཞུང་འཛིན་གྲོས་ཚོགས་འཐུས་མི། ད་གྲོས་ཚོགས་འཐུས་མི་ལ་འབྲེལ་བ་བྱས་ཏེ་གང་ཐུབ་ཐུབ་ཀྱིས་གཉིས་ཀ་གིས་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་གཞུང་དང་གཞུང་འཛིན་དེ་ཚོ་ལ་ཡ་ཨ་ནི་འབྲེལ་བ་བྱེད་ཡ་ཚོ་མང་ཆེ་ཅིག་འཛིན་སྐྱོང་བཀའ་ཤག་གིས་གནང་ནས། གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དབུ་ཁྲིད་པའི་སྣེ་ཁྲིད་པའི་ཨ་ནི་ཟླ་ཉིན་མི་མང་གི་ལས་འགུལ་ཚགས་ཚུད་པོ། མི་མང་གི་འདོད་པ་ཁེངས་པ་གི་གནས་ཚུལ་བྱུང་བ་དེ་འདྲའི་བྱུང་ཡོད་རེད་ལ། ཨ་ནི་ལྷག་པར་དུ་རྒྱལ་སྤྱིའི་གི་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་ཡང་འབྲེལ་བ་ཞུ་ཡ་གི་འགན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། དེ་ཡིན་པ་སོང་ཙང་ཚོགས་གཙོ་ཡིན་ནའི་རེད། སྤྱི་འཐུས་རྣམ་པ་ཚོ་ནང་ལོགས་ལ་ཡིན་ནའི་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་ཕྱིན་བྱས་ཞུ་གཏུག་བྱེད་ཡ་གི་ལས་འགུལ་རིམ་པ་ཁག་ཅིག་སྤེལ་ཡོད་རེད། ད་ག་ནང་བཞིན་བྱས་ནས་ལྡི་ལི་ལ་རྟེན་གཞི་བྱས་པའི་གི་ཕྱི་རྒྱལ་གྱི་གཞུང་ཚབ་ཁག་ཚོ་ལ་ཡིན་པ་ཡིན་ནའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ད་ཚར་གསུམ་བཞི། ད་ལྟ་བོད་ནང་ཛ་དྲག་གནས་སྟངས་འདི་མ་ད་ཆ་ཚང་ཞིག་བརྩིས་པ་ཡིན་ན་ཚར་ལྔ་དྲུག་བཅར་ཟིན་པ་རེད། དེ་ཚོའི་ལས་འགུལ་དཔེ་མི་སྲིད་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད། གང་ཡིན་ཟེར་ན། བོད་པའི་གནད་དོན་གྱི་ཐོག་ལ་ཡང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མཁྱེན་ཡག་གི་ལམ་ཁ་གཙོ་བོ་གཉིས་རེད། གཅིག་དེ་རྒྱ་ནག་རྟེན་གཞི་བྱས་པའི་གི་སོ་སོའི་གཞུང་ཚབ་དེ་ཚོ་རེད། གཉིས་པ་དེ་རྒྱ་གར་ལ་རྟེན་གཞི་བྱས་པའི་གཞུང་ཚབ་དེ་ཚོ་རེད། དེ་གཉིས་ཀྱི་བརྒྱུད་ནས་ཨ་ནི་རྒྱལ་ཁབ་སོ་སོ་སོའི་གི་བོད་དོན་གྱི་ཐོག་ལ་སྲིད་བྱུས་ཟིན་ཡག་ད་གཞི་རྩ་འདྲ་པོ་དེ་གཙོ་བོ་འདྲ་པོ་ཞིག་འདུག་ཕྱིན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལོ་སྤྱི་ཟླ་4པའི་ཟླ་མཇུག་ལ་ཨ་ནི་ཕ་གི་ཁེ་ན་ཌ་རྒྱལ་ས་ཨོ་ཊ་ཝ་ལ་ཡ། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་འགན་འཁྱེར་བའི་ཐོག་ནས་འདུག་གོ་སྒྲིག་བྱེད་ཐུབ་པ་བྱུང་ཡོད་རེད་ལ། དེའི་རྗེས་འབྲེལ་གྱི་ཁ་སང་ཉེ་ཆར་ང་ཕ་གི་ཧོ་ལན་ལ་ཕྱིན་བྱས་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་འབྲེལ་མཐུད་ཁང་དང་འབྲེལ་མཐུད་ཁང་གི་ད་འབྲེལ་མཐུད་ཁང་དེའི་ནང་ལ་ཡང་ལས་དོན་ཚོགས་ཆུང་ཞིག་ཡོད་རེད། ཁོ་རང་ཚོ་མཉམ་དུ་གོ་བསྡུར་བྱས་བྱས་ཡུ་རོབ་འདྲ་བོ་ཕྱིན་པ་ཡིན་ན་བཀའ་སྤྱི་གཉིས་ཐུན་མོང་ཐོག་ནས་ད་ལྟ་ནས་བརྩིས་པའི་ཟླ་བ་ལྔ་དྲུག་ཅིག་ལས་རིམ་བང་བསྒྲིགས་བཞག་ཡོད་ཟེར་ནས་འདི་ཅིག་ཞུ་འདོད་བྱུང་། ཨ་ནི་ཚོགས་བཅར་བ་གཅིག་གིས་ད་རང་ཞོགས་ཀས་ང་ལ་ཡར་གསུང་གི་འདུག་འདི་ཕལ་ཆེར་འོས་པོ་འདྲ་ཅིག་མཐོང་སོང་། རྩ་བའི་ད་ལྟ་རྒྱབ་གཉེར་སྙན་ཐོ་ནང་ལོགས་ལ་ཡང་དོན་ཚན་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ལས་དོན་བྱེ་བྲག་པའི་སྐོར་ལ་ཏོག་ཙམ་དཀོན་པོ་འདྲ་ཅིག་རེད། དེ་ཡིན་པ་སོང་ཙང་མང་ཚོགས་ངོས་ནས་ད་བཀའ་ཤག་དང་སྤྱི་འཐུས་གཉིས་ཀྱི་ལམ་སྟོན་ཞིག་མར་ཕེབས་ཀྱི་རེད་བསམ་རེ་བ་འདྲ་ཞིག་དང་། ད་ལན་དེའི་ཚོགས་ཆེན་འདིའི་ཐོག་ནས་བཀའ་སྤྱི་གཉིས་ཀྱི་རེ་བ་འདྲ་པོ་དེ་མང་ཚོགས་ངོས་ནས་བསམ་བློ་གསར་པ་འདྲ་པོ་དེ་འདྲ་ག་རེ་ཡོད་པ་ཡིན་ནའི་དེ་ཚོ་ཅིག་ཡོང་གི་རེད་བསམ་པའི་གི་རེ་བ་ཤུགས་ཆེན་པོ་ཞིག་བསྐྱོན་པ་རེད། ད་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་འགན་འཁྱེར་མཁན་ཚང་མ་འཛོམས་བྱས་གོ་བསྡུར་ཞུས་ནས་ད་ད་ལྟ་རྒྱབ་གཉེར་སྙན་ཐོ་གང་ཐོན་བསྡད་པ་དེ་འདི་ཐོན་ཡོད་རེད། དེ་མ་ཡིན་པའི་གི་ཡང་འཛིན་སྐྱོང་བཀའ་ཤག་ནས་གནང་ཡག་འཆར་གཞི་ཡོད་པ་དང་སྤྱི་འཐུས་ནས་གནང་ཡག་གི་འཆར་གཞི་ཡོད་པ་དེ་འདྲའི་ཡང་ཡོད་རེད། ཨ་ནི་ད་ལྟ་རྒྱབ་གཉེར་སྙན་ཐོ་ནང་ལ་རྒྱབ་གཉེར་ག་ཚོད་རེད་ལག་བསྟར་བྱེད་ཡག་གི་གནས་སྟངས་དེ་གས་དེ་ད་གིན་ཞུས་ཟིན་པ་ནང་བཞིན་བྱས། ད་ཁ་སང་ངས་གྲོས་ཚོགས་ལ་ཞུས་པ་ཡིན། གང་ལྟར་ང་ཚོའི་ཁ་གཏད་དེ་རྒྱ་ནག་ཆགས་བསྡད་ཡོད་རེད། ཨ་ནི་དེའི་ཚོགས་བཅར་བ་མང་ཆེ་བ་ཅིག་དུས་རྒྱུན་དུ་ནས་ཆབ་སྲིད་སྒང་དོ་སྣང་གནང་བསྡད་མཁན་ཅིག་ཡིན་པ་སོང་ཙང་། རྒྱ་ནག་ནང་ལ་ཡང་འགྱུར་འགྲོས་ག་འདྲ་ཞིག་འགྲོ་གི་ཡོད་མེད། བོད་ནང་ལོགས་ཛ་དྲག་གནས་སྟངས། རྒྱལ་སྤྱིའི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་འགྲོས་ག་འདྲ་འགྲོ་གི་ཡོད་མེད། ལྷག་པར་དུ་འདས་པའི་ལོ་10་15་ནང་ལོགས་ལ་ཡང་རྒྱ་ནག་གཞུང་གི་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་བྱེད་སྟངས། ཡང་འབྲེལ་བ་བྱེད་སྟངས་འདིའི་ཐོག་ནས་ཅིག་དེང་སང་ད་རྒྱ་ནག་དམག་གི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། སྲིད་ཀྱི་ཐོག་ནས་རེད། མང་པོ་ཅིག་གི་ཐོག་ལ་ཡར་རྒྱས་འགྲོ་བསྡད་ཡོད་པ་སོང་ཙང་། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་མང་པོ་ཅིག་གིས་ རྒྱ་ནག་ལ་མ་བསྟུན་རང་བསྟུན་བཟོ་འདྲ་ཅིག་གནས་སྟངས་ཀྱི་འོག་ནས་སྐབས་རེ་སྐབས་རེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ཡ་རེད། ད་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་གི་ལས་ཀྱི་སྣེ་མོ་བ་ཕྱི་རྒྱལ་སྡེ་བ་ཕེབས་པའི་སྐབས་ལ་རེད། ང་ཚོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ལས་འགུལ་སྤེལ་བའི་སྐབས་ལ་ཡིན་ནའི་གནས་སྟངས་འདྲ་པོ་དེ་ག་རེ་མཐོང་ཡོང་གི་འདུག་ཟེར་ན། རྒྱ་ནག་གཞུང་གི་ངོས་ནས་དངངས་འཚབ་ཆེན་པོ་ཡོད་པ་ཅིག་རང་བཞིན་གྱིས་གསལ་ཡོང་གི་འདུག་ཨ་ནི་ད་ལྟའི་རྒྱ་ནག་གི་འགོ་ཁྲིད་འགྱུར་བ་ཐེབས་པའི་གནས་སྟངས་དེའི་ཐོག་ནས་ཡིན་པ་ཡིན་ནའི་གནས་ཚུལ་མང་པོ་ཅིག་ད་ལྟའི་ཁ་གསལ་པོ་མེད་པ་བྱས་བྱས་ལྷག་བསྡད་ཡོད་རེད། ད་དེ་ཚོའི་འགྱུར་འགྲོས་མང་པོ་ཅིག་བལྟས་ནས་རྒྱ་ནག་གིས་རྒྱལ་སྤྱིའི་ནང་འབྲེལ་བ་བྱེད་སྟངས་དང་གནོན་ཤུགས་སྤྲད་སྟངས། ལས་འགུལ་སྤེལ་སྟངས་ག་འདྲས་སྤེལ་གྱི་ཡོད་མེད་དེ་ཚོ་ལ་གཞི་བཞག་ནས་ང་ཚོའི་ལས་འགུལ་སྤེལ་སྟངས་ཚོ་ཡང་ཐབས་ཇུས་ལྡན་པའི་གི་ཐོག་ནས་དེ་ཚོ་ལ་བསྟུན་ནས་ནུས་པ་ལྡན་པའི་གི་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད། དེ་སྔ་ཡང་ཞུས་པ་ཡིན་ལ་ད་ལྟ་ཡང་ཞུ་ཡ་དེ་བཀའ་སྤྱི་གཉིས་ཀྱི་ཐོག་ནས་གང་ཐུབ་ཐུབ་ཅིག་འབད་བརྩོན་ཞུ་ཡ་དེ་བཤད་མ་དགོས་པ་རེད་ཟེར་ནས། འདི་གཅིག་ཞུ་ཡ་ཡིན། ཨེ་ནི་ཁ་སང་ད་ད་ལྟའི་གནས་ཚུལ་དོན་དག་ལ་བལྟས་བསྡད་པ་ཡིན་ན་བོད་ནང་ལོགས་གནས་ཚུལ་ཛ་དྲག་ཇེ་ཆེར་ཇེ་ཆེར་འགྲོ་གི་ཡོད་པ་དེ་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡང་དོ་སྣང་ཤུགས་ཆེར་འགྲོ་གི་ཡོད་པའི་གནས་སྟངས་ཅིག་མཐོང་ཡོང་གི་འདུག་ཡིན་པ་ཡིན་ནའི་ད་དུང་དེ་ལས་ཤུགས་ཆེ་ཞིག་ང་ཚོའི་མི་མང་གིས་འགན་འཁྱེར་བྱས་ད་གཞུང་མང་གཉིས་ཐོག་ནས་འགན་འཁྱེར་བྱས་ཨ་ནི་ལས་འགུལ་སྤེལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་རིང་ཚོགས་ཆེན་འདིའི་ནང་ལ་ཡང་ད་ཕེབས་ནས་ཁ་ཅིག་གིས་ཡང་དོན་དག་འགྲུབ་སོང་བསམ་པ་དང་ཁ་ཅིག་གིས་དོན་དག་འགྲུབ་མ་སོང་བསམ་པའི་གི་གནད་དོན་ཏན་ཏན་ཡོང་སྲིད་པ་ཅིག་རེད། མཐའ་གཅིག་ཏུ་ཚང་མ་ལོག་འདོད་པ་ཁེངས་པ་ཅིག་ཡོང་ཡ་ཁག་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡང་བཀའ་མོལ་ཞུ་བ་ཙམ་དུ་མ་ཡིན་པའི་གི་ང་ཚོ་ནང་ཁུལ་ཚོགས་ཆེན་དེ་འདྲ་རེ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 ་ཚོགས་ཡོང་དུས་ཙམ་པ་ལ་སྔས་མ་ངོ་ཤེས་པ་དེ་གས་དེ་ཡང་འབྲེལ་བ་སླར་གསོ་བྱེད་ཡ། ཡང་ཚོགས་ཆེན་དེ་འདྲའི་བརྒྱུད་ནས་སྔས་མ་ངོ་མ་ཤེས་པ་དེ་གས་དེ་ངོ་ཤེས་པ་གསར་པ་བཟོ་ཡ། ཨ་ནི་ཕྱི་རྒྱལ་ནས་ཕེབས་མཁན་དང་རྒྱ་བལ་འབྲུག་གསུམ་ནང་བསྡད་མཁན་གྱི་བར་ལ་འདྲ་བོ་ཕྱིན་པ་ཡིན་ནའི་ཕན་ཚུན་གྱི་གནས་ཚུལ་བརྗེ་ལེན་བྱེད་པའི་ཐོག་ནས་ཨ་ནི་གནས་ཚུལ་རྒྱུས་ལོན་ཡོང་ཡ་དང་དེ་འདྲའི་གི་ཁེ་ཕན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁྱེད་རང་ཚོ་ད་ལྟའི་ཚོགས་ཆུང་ཆ་བགོས་བྱས་པའི་ནང་ལོགས་སྐབས་ལ་ཡང་ཕན་ཚུན་གྱི་འབྲེལ་བ་དེ་རྒྱས་པ་ཅིག་ཡོང་བསྡད་ཡོད་རེད། དེ་ཚོ་ཀྱང་འབྲེལ་བ་དེ་མུ་མཐུད་ནས་གནས་པའི་ཐོག་ནས་མ་འོངས་པ་ས་གནས་གང་དུའང་འཛམ་བུ་གླིང་ས་གནས་གང་དུའང་གནས་ཚུལ་ག་འདྲ་བྱུང་བ་ཡིན་ནའི་ཕན་ཚུན་གཅིག་གཅིག་འབྲེལ་ལམ་གྱི་ཐོག་ནས་ནུས་པ་མཉམ་སྤུངས་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཅིག་དང་། ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་ནང་བཞིན་བྱས་རྗེས། ད་རིང་ང་ཚོ་གྲོས་ཚོགས་དམིགས་བསལ་ཚོགས་ཆེན་འདིའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་བྱུང་བའི་གནས་ཚུལ་འདིའི་ཐོག་ལ་གྲོས་ཆོད་ཟུར་དུ་བཞག་ཐུབ་པ་དེ་ཡང་གཟི་བརྗིད་རེད་བསམ་གྱི་ཡོད། ཚོགས་བཅར་བ་ཚང་མ་ལོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ནའི་ད་གསལ་པོ་བཟོ་ཡ་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཕམ་བྱུང་བ་འདི་བྱུང་ཡ་གི་འབྱུང་གཞི་འདི་ཨ་ནི་ཁ་གསལ་ཞུས་པ་ཡིན་ལ། ད་རིང་བསྐྱར་ནན་བྱས་ནས་ཞུ་ཡ་འདི་སྒྲིག་འཛུགས་དང་མི་སྒེར་པ་ཁ་ཤས་ཅིག་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་བོད་གཞུང་མེད་པ་བཟོས་པ་རེད་ཟེར་ཡ་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཡོང་བཞག་པ་ཅིག་རེད། དེ་དང་ཡང་གནད་དོན་གཞན་པ་ཁག་དབུ་མ་དང་རང་བཙན་ཐོག་ལ་འབྲེལ་བ་བཏགས་ནས་ད་ལྟའི་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་གཞི་རིམ་གྱི་སྒྲོམ་གཞིའི་ནང་ལ་གཞི་རིམ་གྱི་མི་མང་ནང་ལོགས་ལ་བསམ་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དེ་གནས་ཚུལ་གོ་ཡོང་གི་འདུག་འདི་ལ་ཡང་སེམས་འཚབ་ཕྲན་བུ་ཅིག་ཡོང་གི་འདུག་རང་བཙན་རྩོད་མཁན་ཚོ་རང་བཙན་རྩོད་ཡག་གི་ཐོབ་ཐང་དེ་ཡོད་ཡོད་པ་རེད། འདི་སུ་གཅིག་གིས་འཕྲོག་ཐུབ་ཡ་ཡོད་མ་རེད། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་གི་ལོ་རྒྱུས་བཤད་ཡ་ཡོད་རེད་ལ། ཡང་ལོ་རྒྱུས་ཀྱི་ཆ་ཤས་མང་པོ་ཞིག་ནང་ལོགས་ལ་བོད་རང་བཙན་བཤད་ཡོང་དུས་ཙམ་པ་བོད་ཆོལ་ཁ་གསུམ་ཡོངས་སུ་ཚུད་པ་དང་ཚུད་ཀྱི་ཡོད་དང་མེད་པའི་གི་གནས་སྟངས་མང་པོ་ཞིག་ཡོད་རེད། དབུ་མ་དང་རང་བཙན་གྱི་བར་ལ་ཨ་ནི་དགེ་དང་སྐྱོན་གྱི་གནས་བབ་དེ་འདྲའི་འགྲེལ་བཤད་མང་པོ་ཞིག་རྒྱག་ཡ་ཡོད་རེད་དེ། ཡིན་པ་ཡིན་ན་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ནའི་རང་བཙན་རྩོད་ཡ་གི་ཐོབ་ཐང་དེ་ཡོད་རེད། ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལངས་ཕྱོགས་དེ་དབུ་མའི་ལམ་གྱི་ཐོག་ནས་འགྲོ་ཡ་དེ་ད་ལྟ་མུ་མཐུད་ནས་གནས་བསྡད་ཡོད་རེད་ལ། དེ་ལ་ཡ་བསྐྱར་ཞིབ་བྱེད་ཡ་དང་དེ་ལ་ཡ་འགྱུར་བ་བཏང་ཡ་གི་བསམ་ཚུལ་ད་ལྟ་བར་དུ་ཡོད་མ་རེད། མ་འོངས་པ་ཡོང་པ་འདྲ་བཞིན་པ་ཡིན་ནའི་ཁོ་བརྒྱུད་རིམ་ཅིག་གི་ཐོག་ནས་འགྲོ་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ལམ་སང་འདུག་བཏང་ཆོག་ཆོག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ལངས་ཕྱོགས་མི་འདྲ་ཡོད་པ་ཡིན་པ་ཡིན་ནའི་ང་ཚོ་ནང་ཁུལ་ལ་ཡ་འཆམ་མཐུན་གྱི་ཐོག་ནས་ནུས་པ་མཉམ་སྤུངས་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་རྟག་པར་རེ་ཞིག་ང་ཚོ་རང་བཙན་དང་དབུ་མ་རང་སྒང་ལ་ཡ་རྩོད་རྒྱབ་བྱས་དུས་ཚོད་ཆུད་ཟོས་སུ་བཏང་བསྡད་པ་ཡིན་ན་སྤྱི་པའི་རྩ་དོན་ལ་ཡ་ག་ ག་ག་ཐུགས་ཕན་གསོས་ཀྱི་ཡོད་དང་མེད་དེ་ཚང་མ་ལོག་གིས་མཁྱེན་གསལ་རེད་བསམ་གྱི་ཡོད། དེ་ཡིན་པ་སོང་ཙང་། གཞི་རིམ་མི་མང་ནང་ལོགས་ལ་ཡང་བསམ་ཚུལ་གང་ཡོད་འདོད་པ་དེ་གས་དེ་ད་རིང་ཁྱེད་རང་ཚོ་ཕར་སོ་སོ་ས་གནས་ལ་ཕར་ལོག་ཚར་བའི་རྗེས་ལ་གནས་ཚུལ་དེ་འདྲ་ཞིག་རེད་ཤག་ཟེར་ནས་གསལ་བཤད་བརྒྱབ་ཐུབ་པ་ཡིན་ན་ཨ་ནི་ཐུགས་ཕན་གསོ་ཡ་རེད་བསམ་གྱི་འདུག་ད་ད་རིང་དམིགས་བསལ་ཚོགས་ཆེན་འདི་མ་ཚོགས་ཀྱི་གོང་ལ་གྲོས་ཚོགས་ཀྱི་ཉིན་མཐའ་མའི་ཉིན་མོ་དེ། དམག་སྒར་ནས་འབུམ་ཚོགས་དང་སྦྲགས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་གོ་སྐབས་ཅིག་བྱུང་ཡོད་རེད་ལ། ད་རིང་དེ་བཀའ་ཤག་གི་ད་རང་ཞོགས་ཀས་རང་བཀའ་ཤག་གི་གོ་སྒྲིག་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བླ་ཆེན་རྣམ་པ་དང་། ཨ་ནི་གཡུང་དྲུང་བོན་བཅས་པའི་བླ་ཆེན་ཡོངས་རྫོགས་དེ་འཛོམས་བྱས་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་ཡ་དེ་གཟི་བརྗིད་དང་ལྡན་པ་ཅིག་བྱུང་སོང་བསམ་ནས་དེ་ཞུ་གི་ཡོད། དེ་ཡིན་པའི་སོང་ཙང་བཀའ་ཤག་གིས་ད་རིང་དེ་གོ་སྒྲིག་གནང་ཡ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་མ་འོངས་པ་ཡིན་པ་ཡིན་ནའི་ད་ལྟའི་གི་བླ་ཆེན་རྣམ་པ་ཚོ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷན་འཛོམས་ཡང་ནས་ཡང་དུ་ཡོང་ཡ་གི་ང་ཚོ་སྨོན་འདུན་ཞུ་ཆོག་གི་རེད་དེ། ཡིན་ནའི་བླ་ཆེན་རྣམ་པ་ཚོའི་གི་སྐུའི་གཟུགས་བབ་རེད། གནས་སྟངས་མང་པོ་ཅིག་གི་འོག་ནས་དེ་འདྲའི་ཡང་བསྐྱར་ཅིག་ཚང་མ་ལོག་འཛོམས་ཐུབ་ཡ་གི་གནས་སྟངས་དེ་དཀོན་པོ་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཞིག་དེ་ཡིན་པའི་སོང་ཙང་ང་ཚོ་དེ་ཚོགས་བཅར་བ་ཚོ་ཡིན་པ་ཡིན་ནའི་ང་ཚོ་སྐལ་པ་བཟང་པོ་ཅིག་ལ་ཡ་ངོས་འཛིན་བྱས་པ་ཡིན་ན་འགྲིག་གི་ཡོད་རེད་བསམ་གྱི་ཡོད། བསོད་ནམས་ག་ལ་གང་འཚམ་ཅིག་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་དེ་འདྲའི་གི་ད་བླ་ཆེན་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས་བླ་ཆེན་རྣམ་པ་ཚང་འཛོམས་བྱས་ནས་བརྟན་བཞུགས་བསྟར་འབུལ་རེད། ད་ག་ནང་བཞིན་གྱི་སང་ཉིན་མཆོད་འབུལ་སྨོན་ལམ་བྱེད་ཡ་གི་ཨ་ནི་ལས་རིམ་འདི་འདྲས་ཡང་ནས་ཡང་དུ་ཡོང་ཡ་ཏོག་ཙམ་ཁག་པོ་ཆགས་ཀྱི་རེད་བསམ་གྱི་ཡོད། དེ་ཡིན་པའི་སོང་ཙང་ད་རིང་དེ་ཚང་མ་ལོག་འཛོམས་ཐུབ་པ་དེ་ཧ་ཅང་གི་ཡག་པོ་བྱུང་སོང་ཟེར་ནས་དེ་ཅིག་ཞུ་ཡ་ཡིན། སང་ཉིན་གྱི་ད་ང་ཚོ་ད་རིང་ནས་དམིགས་བསལ་ཚོགས་ཆེན་མཇུག་སྒྲིལ་འགྲོ་གི་ཡོད་རེད། སང་ཉིན་ད་རིང་ང་ཚོ་དེ་ཚང་མ་ལོག་འཛོམས་ཡོད་པའི་སོང་ཙང་དམིགས་བསལ་གྱི་ལས་འགུལ་ཅིག་བང་སྒྲིག་བྱས་སང་ཉིན་ཆུ་ཚོད་8པའི་ཐོག་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་ཨ་ནི་བླ་ཆེན་རྣམ་པ་ཚོ་དབུ་བཞུགས་ཐོག་ནས་མཆོད་འབུལ་སྨོན་ལམ་བྱེད་ཡ་ཡང་སྐལ་བཟང་གི་དུས་ཚོད་ཅིག་ཡོང་གི་ཡོད་རེད། ཨ་ནི་དེའི་རྗེས་སུ་ང་ཚོའི་སང་ཉིན་གྱི་ལས་འགུལ་གྱི་ངོ་བོ་འདིའི་ཐོག་ནས་དཔལ་ལྡན་སྲིད་སྐྱོང་གིས་བཀའ་སློབ་གནང་ཡ་རེད། ཨ་ནི་ད་རིང་དེ་དམིགས་བསལ་བྱས་ནས་ང་ཚོ་གསུང་བཤད་གནང་མཁན་ནང་ལོགས་ནས་ཕྱི་རྒྱལ་ནས་ཕེབས་པའི་གི་ད་བོད་རིགས་རྒྱལ་ཁབ་26ནས་ཕེབས་ཡོད་དུས་ཡུལ་ལུང་སོ་སོ་སོའི་གི་སྐད་ཡིག་གི་ཐོག་ནས་གསུང་བཤད་གནང་ཡ་གི་བང་ཅིག་འདུག་བསྒྲིགས་བསྡད་ཡོད། བསྒྲིགས་བཞག་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་ད་ཕྱིའི་རྒྱལ་ཁབ་ནས་ཕེབས་པའི་གི་ད་ནུབ་ཕྱོགས་རྒྱལ་ཁབ་ནས་ཕེབས་པའི་གི་ད་ལྟ་བོད་རིགས་ཚོགས་པའི་སྐུ་ཚབ་ཡིན་ན་རེད། བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་ཡིན་ན་རེད། དང་བླངས་པ་ཡིན་ན་རེད། སོ་སོ་སོའི་ཡུལ་སྐད་ནང་ལོགས་ལ་གསུང་བཤད་གནང་ཡ་གི་གོ་སྐབས་ཅིག་འདུག་ཟིན་ཡོང་གི་རེད། བྱས་ཙང་ད་ད་རིང་འདི་ནས་མར་ལོག་འགྲོ་ཡ་རེད། ང་ཚོ་དེ་གས་ཉི་མ་བཞི་བྱས་ཚོགས་སང་ཉིན་ལས་འགུལ་འདི་སྤེལ་བྱས་དེ་ནས་ད་སོ་སོ་ས་གནས་ལ་ཕར་ལོག་འགྲོ་ཡ་ཡིན་བསམ་པ། སོ་སོ་ས་གནས་ལ་ཡར་ལས་འགུལ་སྤེལ་བའི་སྐབས་ལ་ཨ་ནི་ཚང་མ་ལོག་ཕྱར་གྲུ་མཉམ་འདེགས་བྱས་ནས་སྤེལ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་གི་ཡོད། ལྷག་པར་དུ་ཆབ་སྲིད་ཀྱི་ལས་དོན་འདྲ་བོ་ཕྱིན་པ་ཡིན་ན་ས་གནས་འགོ་འཛིན་གྱིས་མཉམ་ཞུགས་མ་བྱས་པ་དང་ས་གནས་འགོ་འཛིན་གྱིས་སྣེ་མ་ཁྲིད་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་མི་མང་མཉམ་ཞུགས་བྱེད་ཡ་ལ་རང་བཞིན་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་ལ། འགྲོ་གྲོན་གཏོང་ཡ་གི་ཆེད་ལ་ཡིན་པ་ཡིན་ནའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་དེ་སྔའི་ང་ཚོའི་འཛིན་སྐྱོང་བཀའ་ཤག་ལ་ཡང་འབོད་སྐུལ་ཞུ་བསྡད་ཀྱི་ཡོད། ཆབ་སྲིད་ཀྱི་ལས་འགུལ་དང་ཨ་ནི་ལྷག་པར་དུ་དེང་སང་གི་དུས་ཚོད་འདིའི་ནང་ལོགས་ལ་ཡང་ང་ཚོ་གནས་ཚུལ་སྤེལ་རེས་བྱེད་ཡ། ཁྱབ་བསྒྲགས་བཏང་ཡ་དེ་གས་དེ་དྲ་རྒྱའི་གི་བརྒྱུད་ལམ་དེ་ད་མྱུར་ཚད་མཐོ་པོ་ཞེ་པོ་ཅིག་ལ་ཡ་སླེབས་བསྡད་ཡོད་རེད། ཨ་ནི་སྐབས་རེ་སྐབས་རེ་ཡང་དེ་འདྲའི་གི་དྲ་ལམ་དེ་འདྲའི་བེད་སྤྱོད་བཏང་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཡོང་ཡ་གི་གཞི་དེ་འདྲའི་ཆགས་ཀྱི་ཡོད་རེད། ཉེ་ཆར་ང་ཚོ་ལྷོ་ཕྱོགས་ལ་ཡ་ཨ་ནི་དཀའ་ངལ་འཕྲད་གཞི་ཆགས་པའི་གནས་ཚུལ་དེ་འདྲའི་ད་དེ་ཚོའི་ཛ་དྲག་གི་གནས་ཚུལ་རེད། དེ་ཡིན་པའི་སོང་ཙང་དུས་རྒྱུན་དུ་ནས་ང་ཚོ་ཡུལ་མི་ཚོ་མཉམ་དུ་འཆམ་པོ་བྱེད་དགོས་ཡ་དང་། ཨ་ནི་ཡུལ་མི་གི་བསམ་བློ་ལ་དོ་ཕོག་འགྲོ་ཡ་དང་གནོད་གཞི་འགྲོ་ཡ་གི་ལས་ཀ་དེ་འདྲའི་རྩ་བ་ཉིད་ནས་མ་བརྩམས་རོགས་གནང་ཞེས་ཞུ་ཡ་གཅིག་བྱས། ཨ་ནི་ད་རིང་གོ་སྐབས་འདི་ཟིན་བྱས་ང་ཚོའི་བོད་པའི་ཁྱིམ་ཚང་ཚོ་ནང་ལོགས་ལ་ཡ་ལོ་ན་མ་སོན་པའི་གི་རྒྱ་གར་ཕྲུ་གུ་དེ་འདྲའི་གཡོག་ལ་ཉར་ཡ་བཟོ་འདྲ་དེ་འདྲའི་བྱས་པ་ཡིན་ན་དེ་ཚོ་གྲངས་ཀ་འདི་རྒྱལ་སྤྱིའི་ནང་ལོགས་ལ་སྐད་ཆ་ཆགས་བསྡད་ཀྱི་ཡོད་རེད་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ཆགས་བསྡད་ཀྱི་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཡང་ཡུལ་མི་མཉམ་དུ་འཆམ་པོ་མ་ཆགས་ཡག་གི་རྒྱུ་འདྲ་བོ་ཆགས་མ་སྲིད་པ་མ་རེད་ཟེར་ནས་མེད་པ་སོང་ཙང་ཨ་ནི་རྣམ་པ་ཚོ་ཕར་ཕེབས་པའི་སྐབས་ལ་ཡ་གལ་སྲིད་སོ་སོ་ས་ཁུལ་ལ་ཡ་དེ་འདྲའི་རིགས་ཡོད་པ་ཡིན་ན་ད་དེ་ཁྲིམས་འགལ་རང་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་གྲངས་ཀ་དེ་ཡིན་གཅིག་མིན་གཅིག་གི་བཀག་སྡོམ་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་ད་རིང་འདི་མཉམ་དུ་སྲིད་སྐྱོང་གི་བཀའ་བློན་ཁྲི་པའི་གི་མཚན་གནས་འདི་སྲིད་སྐྱོང་ལ་འགྱུར་བ་བཏང་པའི་གི་གནས་སྟངས་འདི་ད་ད་ལྟ་ང་ཚོ་གཞི་ནས་འདི་བེད་སྤྱོད་བཏང་ཡ་ལ་ཡ་གོམས་དགོས་ཀྱི་ཡོད་རེད། མཚམས་རེ་ང་རང་ཁ་ནས་བཀའ་བློན་ཁྲི་པ་ཟེར་ཤོར་འགྲོ་གི་འདུག་དེ་ཡིན་ཙང་མ་ད་རིང་འདིའི་ཚོགས་ཆེན་དེ་ལ་ཡ་ད་ང་ཚོ་སྲིད་སྐྱོང་ཟེར་བཞིན་འདུག་བེད་སྤྱོད་བཏང་ཡ་འགོ་ཞིག་བཙུགས་པ་རེད། རྣམ་པ་ཚོ་ས་གནས་ལ་ཕར་ཕེབས་པའི་སྐབས་ལ་མ་འོངས་པ་ལ་ཡ་ད་སྲིད་སྐྱོང་ཟེར་ཡ་གི་ཐ་སྙད་དེ་ཡོངས་ཁྱབ་རྒྱ་ཁྱབ་ཏུ་བེད་སྤྱོད་བཏང་ཐུབ་ཡ་གི་འབད་བརྩོན་གནང་དགོས་རེད། ཁ་སང་ངས་གྲོས་ཚོགས་མཇུག་བསྡོམས་གཏམ་བཤད་ལས་བཤད་པ་ཡིན། སྤྱི་འཐུས་རྣམ་པ་ཚང་མ་ལོག་ད་ད་རིང་དེ་རིང་ཕར་ལོག་པའི་རྗེས་ལ་ཡ་ད་ཅིག་ལྷོད་ལྷོད་འདྲ་བོ་ཞིག་ཡིན་བསམ་བསམ་འདྲ་བོ་ཞིག་ཐུགས་ལ་མ་དྲན་རོགས་གནང་། དམིགས་བསལ་ཚོགས་ཆེན་ཚོགས་ཀྱི་ཡོད་རེད། ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོང་གི་རེད། སྤྱི་འཐུས་རྣམ་པ་ཚོ་མི་མང་གི་འཐུས་མི་རེད། ལས་འགུལ་གྱི་སྣེ་ཁྲིད་དགོས་པ་རེད། དེ་ཡིན་པ་སོང་ཙང་དུས་ཚོད་རྒྱས་བཅད་ཅིག་སོ་སོ་སོས་བཏང་དགོས་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་ཆོད་སེམས་བརྟན་པོ་ཐོག་ནས་ཕར་ལོག་དགོས་ཡ་ཅིག་དང་། ལས་འགུལ་འགོ་བརྩམས་པའི་སྐབས་ལ་ཡིན་ནའི་སྣེ་ཁྲིད་ཡ་ཡིན་ནའི་རེད། མཉམ་ཞུགས་བྱེད་ཡ་ཡིན་ནའི་རེད། དེ་ཚོ་གྲངས་ཀ་དེ་ཧུར་ཐག་འབད་ཐག་ཅིག་གནང་དགོས་ཡ་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་ཅིག་ད་ལྟའི་ཚོགས་བཅར་བ་ལ་ཚང་མ་ལོག་ད་བོད་མི་སྤྱི་ཚོགས་ཀྱི་ཆེ་ཆུང་ལ་མ་ལྟོས་པའི་གི་འགོ་ཁྲིད་མཁན་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་ཁྱེད་རང་ཚོ་ངོས་ནས་གཞེན་སྐུལ་ཞུ་ཡ་རེད། མི་མང་ལ་སེམས་འགུལ་ཐེབས་ཡ་རེད། སོ་སོ་སོས་ཀྱི་སྣེ་ཁྲིད་དགོས་ཡ། མཉམ་ཞུགས་བྱེད་དགོས་ཡ། འདི་གའི་ཚོགས་ལ་ཡ་ག་ཚོད་རེད་ད། ཆད་ལྷག་མེད་པའི་རེད་བ། ཚང་མ་ལོག་གི་ཧུར་ཐག་འབད་ཐག་གནང་རོགས་གནང་ཟེར་ནས། ཨ་ནི་ད་རིང་ཚོགས་ཆེན་འདིའི་བརྒྱུད་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་ཚང་མ་ལོག་གི་དེ་ག་གནང་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་མཐའ་དོན་དེ་ད་རང་ཞུ་ཡ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་རེད། དེ་ཞུས་པ་ནང་བཞིན་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡ་བླ་སློབ་ཀྱི་འབྲེལ་བ་དང་། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་བསྡད་ཡོད་རེད། དེ་ཡིན་པའི་སོང་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གང་ཡོད་པ་དེ་དེ་འགྲུབ་པར་བྱེད་པ་ལ་ང་ཚོས་ཀྱི་འབད་བརྩོན་མ་བྱས་པ་ཡིན་ན་ཡོང་ཡ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་བོད་གཞིས་བྱེས་གཉིས་མཉམ་འཛོམས་མྱུར་དུ་ཡོང་བའི་གི་སྨོན་ལམ་ཞུ་ཡ་ཡིན་ཞེས་ཐུགས་རྗེ་ཆེ། གསུམ་པ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ། དེ་རིང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59པའི་དགོངས་དོན་ནི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པའི་སྐབས་སུ་ང་ཚོ་མཇུག་བསྡོམས་ཀྱི་མཛད་སྒོའི་ཐོག་ལ་ཆིབས་བསྒྱུར་བསྐྱངས་མཁན་གྱི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་དང་། ཨ་ནི་བོད་མིའི་གནས་ཡུལ་ས་གནས་ཁག་གི་སྒྲིག་འཛུགས་རྣམ་པ། ཨ་ནི་དེ་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཨ་ནི་ཟུར་ཉན་པ། གསར་འགོད་པ་ཚང་མ་ལོ་ལ་ཡ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤྲེལ་པོའི་ངོས་ནས་ཚབ་བྱས་ཏེ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཨ་ནི་དེ་རིང་ང་ཚོ་རྒྱལ་ཁབ་ཁག་མི་འདྲ་བ་26ཙམ་ནས་བོད་མིའི་གི་སྒྲིག་འཛུགས་དང་འགན་འཁུར་མཁན་གྱི་མི་སྣ་400ལྷག་ཙམ་ཆེད་འཛོམས་ཀྱི་ཐོག་ནས། ཨ་ནི་ཐོག་མར་བཀའ་སྤྱི་གཉིས་ཀྱི་ཐོག་ནས་ལམ་སྟོན་གཞིར་བཟུང་གིས། ཨ་ནི་བོད་གཞུང་གི་བང་མཛོད་ནས་གཞུང་གྲོན་གཏོང་བ་གཞིར་བཟུང་གི་ཐོག་ནས་ཆུད་ཟོས་སུ་མ་སོང་བ། རྣམ་པ་ཚོ་དུས་ཚོད་ཡིན་ན་ཡང་ཆུད་ཟོས་སུ་མ་སོང་བའི་ཐོག་ནས། ཨ་ནི་ཚང་མས་རྣམ་དཔྱོད་རྩལ་དུ་བཏོན་ནས། ཨ་ནི་ཚོགས་ཆུང་སོ་སོའི་ནང་ལོགས་ལ་ང་ཚོ་སྙན་ཐོ་ཕྱོགས་བསྡོམས་བྱེད་ཐུབ་པ་བྱས། དེ་ག་ནང་བཞིན་གྱི་ཨ་ནི་ཚོགས་ཆུང་སོ་སོའི་གི་ཨ་ནི་ཚོགས་གཙོ་དང་དྲུང་ཆེ་ཚང་མས་འགན་འཁུར་ནས་མཐའ་མའི་གི་ང་ཚོ་སྙན་ཐོ། མཐའ་མའི་གི་རྒྱབ་གཉེར་ཕྱོགས་བསྡོམས་བྱུང་ཐུབ་པ། ཨ་ནི་མཐའ་མའི་གི་རྒྱབ་གཉེར་སྙན་ཐོ་དེ་ཚོ་སྤྱི་མོས་ཀྱི་ཐོག་ནས་མོས་མཐུན་བྱུང་ཐུབ་པ་དང་། དེ་ག་ནང་བཞིན་གྱི་ཨ་ནི་བར་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་དགོངས་འཁྲུགས་ཀྱིས་རྐྱེན་པས་ཀྱི་ཨ་ནི་དེའི་ཐོག་ལ་ང་ཚོ་ལྷ་དགོངས་དྭངས་གསལ་ཡོང་བའི་གསོལ་འདེབས་ཞུ་ཡ་དང་། ཨ་ནི་དེ་འདྲས་ཀྱི་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་བཞག་ཐུབ་པ་དེ་ཧ་ཅང་གི་གཟི་བརྗིད་ཆེན་པོ་གཅིག་དང་། དེ་ཡག་པོ་ཞེ་དྲག་བྱུང་སོང་བསམ་སོང་། དེ་ཚོར་སོང་། དེ་ཡིན་དུས་ཨ་ནི་བོད་མི་མང་ཚོགས་གཙོ་སྤྲེལ་པོའི་ངོས་ནས་ཚོགས་བཅར་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་དེ་ཆགས་ཀྱི་ཡོད། དེ་ག་ནང་བཞིན་གྱི་ད་ང་ཚོ་ཚོགས་ཆེན་འདི་འདྲས་ཀྱི་རྒྱ་ཆེན་པོ་ཚོགས་འོས་དེ་འོང་། ཚོགས་ཆེན་གྱི་ཐོག་ལ་ད་མཐུན་འགྱུར་གནང་མཁན་ང་འདི་མ་ཐུགས་རྗེ་ཆེ་ཞུ་དགོས་ཡ་ཁག་ཅིག་ཡོད། དེ་ཡིན་དུས་ང་མཐའ་མ་དེ་ལ་ཚང་མ་གི་ཕྱག་བརྡབ་གནང་རོགས་གནང་ཞུ་ཡ་ཡིན། དེ་ཡིན་དུས་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམ་པ་ཚོ་གིས་ཨ་ནི་ཐོག་མར་ དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་པར་གདན་ཞུ་དང་ཨ་ནི་ཞལ་མཇལ་སྤེལ་ནས་ཨ་ནི་བཀྲ་ཤིས་ཚིགས་བཅད་གསུང་ཡ་དང་། དེ་ག་ནང་བཞིན་གྱི་བེ་ཅིན་དབུ་འཛིན་སྐུ་ཞབས་ཚེ་དབང་ཡེ་ཤེས་ལགས་བརྒྱུད་ནས་ཡིག་ཚང་དང་ཨ་ནི་རྒན་ཕུན་ཚོགས་རྣམ་རྒྱལ་བཅས་རྒན་བསོད་ནམས་ཆོས་འཕེལ་ཁོང་རྣམ་པ་ཚོས་སྣེ་ཁྲིད་ནས་ད་འབྲེལ་ཡོད་ལས་བྱེད་ཚང་མས་ཨ་ནི་ང་ཚོ་འགན་འཁུར་བའི་ཐོག་ནས་དེ་རིང་ཚོགས་ཁང་ཚོགས་ཆེན་འདི་ཚོགས་ཡག་གི་ཚོགས་ཆེན་གྱི་ཚོགས་ཁང་གི་མཐུན་འགྱུར་གནང་ཡག་དང་། ཨ་ནི་དེ་ག་ནང་བཞིན་གྱི་ཚོགས་ཆུང་ཆ་བགོས་ཀྱི་ཐོག་ནས་ཨ་ནི་ཚོགས་ཁང་མཐུན་འགྱུར་གནང་ཡག་དེ་འདྲ་ཡིན་དུས་དེ་ཚོ་དེ་ཧ་ལས་ཡག་གི་ལྷག་བསམ་རྣམ་དག་གི་ཐོག་ནས་མཐུན་འགྱུར་ཞུ་ཡག་དང་། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ཉི་མ་བཞིའི་རིང་ལ་ཨ་ནི་ང་ཚོ་གཙོ་བོ་སེ་ལ་ཀུ་ཨ་ནི་ལག་ཤེས་སློབ་གྲྭའི་གི་ཨ་ནི་སློབ་ཕྲུག་རྣམ་པ་ཆེད་མངགས་དེ་ཆིབས་བསྒྱུར་ཞུས་ནས་ང་ཚོ་གསོལ་ཚིགས་བཅའ་ཡ། ཨ་ནི་དེ་ག་ནང་བཞིན་གསོལ་ཇ་ཞལ་ཏོག་ཨ་ནི་འབྲས་སིལ་དེ་ཚོ་དེ་ཚང་མ་ཨ་ནི་བེ་ཅིན་འགོ་ལས་ཚང་མ་གི་ལྷག་བསམ་རྣམ་དག་གི་ཐོག་ནས་མཐུན་འགྱུར་གནང་སོང་། ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཆགས་ཀྱི་ཡོད། དེ་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཐོག་མར་ཨ་ནི་ང་ཚོ་ཚོགས་ཆུང་ཁག་ལ་འབྲེལ་མཐུད་ཀྱི་ལས་བྱེད་14་ལྷག་ཙམ་ཆེད་མངགས་གཏོང་གནང་བ་དང་། ཨ་ནི་འབྲེལ་ཡོད་ལས་བྱེད་སོ་སོའི་གི་འགན་འཁུར་ཆེ་བཞེས་ཀྱི་ཐོག་ནས་ཚོགས་ཆུང་སོ་སོ་ནང་ལོགས་ལ་མཐུན་འགྱུར་ཞུ་ཡ། དེ་ག་ནང་བཞིན་གྱི་དབུས་སྨན་རྩིས་ཁང་དང་ཨ་ནི་ལས་བྱེད་སོ་སོ་གཉིས་ནས་ཚོགས་ཆེན་གྱི་ད་ཚོགས་ཆུང་ཁག་དང་དེ་འབྲེལ་གྱི་ཐོག་ལས་ངོ་ཞབས་བཅགས་ཀྱི་ཐོག་ནས་ང་ཚོ་གཡར་པོ་གནང་ཡ། དེ་ཚོ་དེ་ཁོ་རང་ཚོ་བཀའ་བཀོད་གང་ཡང་མེད་པའི་ཐོག་ནས་མཐུན་འགྱུར་གནང་སོང་ཞུ་ཡ་ཅིག་ཆགས་ཀྱི་ཡོད། ཨ་ནི་ང་ཚོ་རྩ་བའི་ང་ཚོ་བོད་གཞུང་གི་བང་མཛོད་ནས་འགྲོ་སོང་གཏོང་དགོས་ཡོད་རེད་དེ། ཡིན་ན་ཡང་ད་ཚོགས་བཅར་བ་ཁོངས་ནས་འོང་གཞུང་འབྲེལ་འགྲོ་གི་ཡོད་རིགས་ལ་འོང་རྒྱ་རང་འཁུར་གྱི་ཐོག་ནས་དེ་འདྲའི་ཕེབས་མཁན་བྱུང་སོང་། དེ་ག་ནང་བཞིན་གྱི་འོང་ཚོགས་ཆེན་གྱི་རིགས་ལ་གསོལ་ཇ་ཞལ་ཏོག་མཐུན་འགྱུར་གནང་མཁན། ཨ་ནི་གསོལ་ཚིགས་མཐུན་འགྱུར་གནང་མཁན་དེ་འདྲའི་བྱུང་སོང་། དེ་ཡིན་དུས་དེ་ཚོ་ལ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཚོགས་གཙོ་སྤྲེལ་པའི་གི་ངོས་ནས་ད་ལྟ་ང་ཚོ་དམིགས་བསལ་ཚོགས་ཆེན་གྱི་ཚོགས་ཆུང་ནང་ལོགས་ལ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། ཨ་ནི་སྤྱི་འཐུས་དགེ་བཤེས་བཀའ་ཟུར་ཚེ་རིང་པོ་ལགས། སྤྱི་འཐུས་རྒྱ་རིགས་ཐར་ལགས། ཁོང་རྣམ་པ་གིས་ཚོགས་གཙོ་གཉིས་ལ་མཉམ་རུབ་ཀྱི་ཐོག་ནས་འགན་འཁུར་ཧ་ཅང་ཡག་པོ་གནང་སོང་། དེ་འདི་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཅིག་ཆགས་ཀྱི་ཡོད། དེ་ག་ནང་བཞིན་གྱི་ང་ཚོ་ཕྱི་དྲིལ་བརྙན་པར་སྡེ་ཚན་གྱི་ཐོག་ནས་ང་ཚོ་གི་ཚོགས་ཆེན་གྱི་ད་ལས་རིམ་མགོ་ནས་མཇུག་བར་དུ་ཨ་ནི་ཐད་གཏོང་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ལ་ཡ་གོ་སྒྲིག་དང་ཨ་ནི་མཐུན་འགྱུར་གནང་ཡ་དེ་ཚོ་དེ་ཧ་ལས་ཡ་གི་ཡག་པོ་བྱུང་སོང་། དེ་འདི་ཕྱི་དྲིལ་ལས་ཁུངས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཆགས་ཀྱི་ཡོད། ཨ་ནི་ད་ཚོགས་ཆེན་འདི་བརྒྱུད་ནས་གནད་དོན་གལ་ཆེ་ཞུ་ཡ་གཅིག་ལ། ང་རང་ཚོ་གི་ཨ་ནི་ཚོགས་ཆེན་གྱི་ཚོགས་ཆུང་སོ་སོའི་གི་ཨ་ནི་རྒྱབ་གཉེར་སྙན་ཐོ་ཡིན་ན་འདྲ། མཐའ་མའི་གི་རྒྱབ་གཉེར་སྙན་ཐོ་ཡིན་ན་འདྲ། འདི་ཡིན་དུས་འདི་གང་ཡིན་པ་དེ་ཨ་ནི་སོ་སོ་ཕན་ཚུན་གནས་ཚུལ་སྤྲད་དགོས་ཡ་དེ་འདྲའི་རིགས་ཡོད་ན་ཨ་ནི་ཆ་ཚང་བ་ཅིག་མཁོ་སྤྲོད་གནང་དགོས་ཡ་དེ་ཆགས་ཀྱི་ཡོད་ཞུ་ཡ་ཡིན། འདི་ཡིན་དུས་ང་ཚོ་ངོས་ནས་སྦས་སྐུང་གང་ཡང་ཡོད་མ་རེད། ཕྱི་གསལ་ནང་གསལ་རེད། དེ་ཡིན་དུས་ཚོགས་ཆུང་གི་མཐའ་མའི་གི་རྒྱབ་གཉེར་སྙན་ཐོ་དེ་སོ་སོ་འོང་ཕན་ཚུན་ལན་སྤྲད་དགོས་ཡ་དེ་འདྲས་ཡོད་མཁན་ཡིན་ན་ཨ་ནི་འཛེམ་ལུས་མེད་པ་ཅིག་ཨ་ནི་ཕྱོགས་བསྡོམས་བྱས་པ་ནང་བཞིན་གྱི་སྤྲད་ཐུབ་ཡ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཞུ་ཡ་ཡིན། གང་ལྟར་འོང་དེ་ནང་ཚིག་རེ་རེ་གཉིས་རེ་སྤྲད་ན་དོགས་གཞི་ཆགས་ཀྱི་ཡོད། ང་ཚོ་ངོས་ནས་སྦས་སྐུང་གང་ཡང་མེད། ཕྱི་གསལ་ནང་གསལ་ཡིན། དེ་ཡིན་དུས་དེ་གནད་དོན་གལ་ཆེ་ཅིག་ཆགས་ཀྱི་ཡོད། དེ་ཡིན་དུས་ཁོང་སོ་སོ་གནས་ཚུལ་སྤྲད་དགོས་མཁན་རིགས་དེ་འདྲས་ཡོད་ན་ཨ་ནི་ཆ་ཚང་བ་ཅིག་སྤྲད་གནང་རོགས་གྱིས་ཞུ་ཡ་གཅིག་དེ་ཡིན། ཨ་ནི་མཐའ་མ་དེ་ལ་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་གཅིག་ལྷག་གི་འདུག་ག་རེ་ཟེར་ན་འདི་རྣམ་པ་ཚོ་ཕལ་ཆེར་མཁྱེན་བཞིན་པ་རེད་བསམ་གི་ཡོད། ཐོག་མར་དེ་ལ་ང་ཚོ་ཚོགས་ཆེན་མ་ཚོགས་སྔོན་ལ་ང་ཚོ་གྲོས་ཚོགས་ཉི་མ་བརྒྱད་ལྷག་ཙམ་ཚོགས་རེད། སྐབས་དེ་དུས་ཆར་ཆུ་ཆེན་པོ་བྱས། ཨ་ནི་དེའི་སྔོན་ནས་རྡ་རམ་ས་ལ་ལ་ཆར་ཞོད་ཆེན་པོ་བྱས། ཨ་ནི་ལམ་ཁ་དེ་ཚོ་རུད་ནས་བུ་སུ་དོག་པོ་འདྲ་བོ་བྱས་ནས་ད་ཚོགས་ཆེན་ཚོགས་བཅར་བ་མང་པོ་ཅིག་སླེབས་འོང་དུས་ཚང་མ་ལ་ཏིག་ཙམ་སྐུ་ངལ་འཕྲད་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེ་འདྲས་ཀྱི་ཐོག་མའི་ཆ་ལ་བསམ་བློ་དེ་བྱུང་། ཡིན་ན་ཡང་ད་དངོས་སུ་ང་ཚོ་ཚོགས་ཆེན་འགོ་བཙུགས་པའི་ཉིན་མོ་ནས་བཟུང་སྟེ་གནམ་གཤིས་དེ་ཡག་པོ་ཞེ་དྲག་བསྟན་གནང་སོང་། དེ་ཡིན་དུས་ཚོགས་བཅར་བ་ཚང་མ་ལ་ངས་གནམ་གཤིས་ཀྱི་ཐོག་ནས་སྐུ་ངལ་གང་འཕྲད་མ་སོང་བསམ་སོང་། དེ་ཡིན་དུས་ཨ་ནི་ལྷ་ཀླུ་གཞི་བདག་ཚང་མ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་མེད་འགྲོ་བསམ་སོང་། ད་དམིགས་བསལ་གྱི་དེ་འབྲེལ་བ་དམིགས་བསལ་ཆགས་ཀྱི་མི་འདུག་ད་ལྟ་དེ་ཡིན་ན་ཡང་བཀུར་འོས་སྤྱི་འཐུས་གཅིག་གིས་དེ་ང་ཚོ་ཡར་ལན་ཅིག་གནང་སོང་། དེ་སྤྱིར་བཏང་གི་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ངོས་ནས་ཨ་ནི་བདེན་པའི་མེ་ལྕེ་སྐོར་ཞིབ་ཀྱི་ལས་འགུལ་དེ་སྣེ་ཁྲིད་ནས་ད་ཟླ་བ་མང་པོ་འགྲོ་གི་ཡོད་རེད། དེ་ཡིན་དུས་ད་ང་ཚོ་ བདེན་པའི་མེ་ལྕེ་གི་ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་མང་བ་ཅིག་ད་མི་སྣ་དེ་འདི་ཕེབས་བསྡད་རེད། འདི་ཡིན་དུས་དེ་འདྲའི་གི་ཐོག་ནས་ཨ་ནི་རྒྱ་གར་ནང་ལོགས་ཡིན་ན་འདྲ། ཕྱི་རྒྱལ་ནང་ལོགས་ཡིན་ན་འདྲ། ཧ་ལས་ཀྱི་མཐུན་འགྱུར་དང་ཨ་ནི་མཉམ་ཞུགས་བྱས་དེ་ཚོ་ཡག་པོ་ཞེ་དྲག་བྱུང་སོང་། ཡིན་ནའང་ད་མུ་མཐུད་ནས་ང་ཚོ་ད་རུང་དུས་ཚོད་ཏོག་ཙམ་ལྷག་བསྡད་རེད། དེ་ཡིན་དུས་ཕྱི་རྒྱལ་ཁག་ནང་ལོགས་ཡིན་ན་འདྲ། ཨ་ནི་དེ་ཚོ་གྲས་ང་ཚོ་རྒྱ་གར་ནང་ལོགས་ཡིན་ན་འོང་མཚན་རྟགས་བསྡུ་རུབ་བྱེད་ཡ་དེ་འདྲའི་དེ་མང་པོ་ལྷག་བསྡད་རེད། དེ་ཚོ་ལ་ད་རུང་མུ་མཐུད་ནས་མཉམ་ཞུགས་ཤུགས་ཆེ་ཙམ་གནང་ཡ་གི་རྣམ་པ་ཚོ་བརྒྱུད་ནས་ཡིན་ན་འདྲ། རྣམ་པ་ཚོ་ཡིན་ན་འདྲ། དེ་འདྲའི་གི་འབོད་སྐུལ་ཤུགས་ཆེ་ཙམ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ག་ནང་བཞིན་ས་རྟགས་བསྡུ་རུབ་ཟིན་པ་ནང་ཨ་ནི་ཕྱི་ཟླ་11པའི་ཚེས་15མ་འགྱངས་བར་དེ་ང་རང་ཚོ་རྡ་རམ་ས་ལ་ལ་ཚུར་འབྱོར་ཐུབ་དགོས་ཀྱི་འདུག་འདི་ཡིན་དུས་ད་ལྟ་འབྲེལ་ཡོད་ཚང་མས་དེ་དགོངས་པ་བཞེས་གནང་རོགས་ཅེས་ཞུ་ཡ་ཡིན། ཨ་ནི་མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་རིས་མེད་ཀྱི་དབུ་ཁྲིད་བླ་ཆེན་རྣམ་པ་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་དང་། ཨ་ནི་ཁོང་རྣམ་པའི་ཐུགས་ཀྱི་བཞེད་པ་མཐའ་དག་ལྷུན་གྱིས་འགྲུབ་པ། ཨ་ནི་དེ་ག་ནང་བཞིན་གྱི་བོད་བདེན་དོན་མྱུར་དུ་སེལ་བ་དང་། ཨ་ནི་གཞིས་བྱེས་མྱུར་དུ་འཛོམས་པའི་རེ་སྨོན་ཞུ་ཡ་ཡིན། ཐུགས་རྗེ་གནང་། ལས་རིམ་བཞི་པ། ཚང་མ་སྐུ་བཞེངས་ཀྱིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་ཕྱི་ལོ་2002རྒྱལ་ཁའི་ངང་གྲོལ་བ་ཡིན།